ད་དེ་ནས་མར་མུ་མཐུད་ནས་ཅིག་ཚེ་འདི་ལྟོས་མེད་རླུང་ལ་བསྐུར་བའི་ཁྲིད་ལེགས་པར་གསན་པར་ཞུ། མདོར་ན་བསམ་ཡས་མེད་ཚེ་ལྷ་རྩྭ་ཆུས་ཁྱེར་ན་ཡང་དེ་ཀ་ཡིན་བསམ་པས། མགོ་ཐོད་ལ་མེ་འབར་བ་ལྟ་བུའི་བློ་སྐྱེས་ནས་སྨྱོན་པ་ལྟ་བུར་འདོད་ཐག་བཅད་དེ་གང་དུའང་མི་ཐོགས་པར་བྱ་ནམ་མཁར་འཕུར་བ་འདྲ་བ་ཞིག་གལ་ཆེ། དེ་ཡང་འདི་ལྟར་བསམ་དགོས་ཏེ། སྤྱིར་འདུས་བྱས་ཐམས་ཅད་མི་རྟག། སྒོས་སུའང་སྡེ་སྲིད་དམ་དགེ་འདུན་གྱི་བྱ་བ་མི་རྟག་རང་མེད་ཀྱང་ཐབས་མི་ཆག། དཔེར་ན་འཇིག་རྟེན་པའི་ཁ་ངག་ལ་ས་ཟད་ན་རྡོ་མུར་ཟེར་བ་དང་འདྲ། འཕྲལ་སྟབས་ཆག་པ་དང་བྱ་བ་འཆུག་ནའང་ཕུགས་མི་འཆུག་པ་ལ་མི་ཕན། ནམ་ཀྱང་ཕུགས་ནི་འདུས་བྱས་ཀྱི་ཆོས་ཡིན་པས་འཇིག་ལ། འཕྲལ་རང་སྡུག་བསྐོལ་བ་ནི་ཆུ་མིག་སྣམ་བུར་བཀབ་པ་དང་འདྲ། གནོད་སྦྱིན་རི་རབ་བང་ཐོག་དང་འདྲ། དགེ་འདུན་གྱི་བྱ་བ་དང་བསྟན་པ་ལ་ཕན་པའི་བྱ་བ་གཤའ་མ་ཞིག་འགྲུབ་པ་ནི་དཀའ། གཤའ་མ་འགྲུབ་པ་ལ་རང་ལ་ཡོན་ཏན་ཡོད་དགོས། རང་ལ་ཡོན་ཏན་མེད་ན་ཕྱག་སྤོས་གད་པོ་བསུབ་པ་དང་འདྲ། དེ་འདྲ་ཞིང་སྡུག་ཁུར་ཁུར་ཀྱང་དྲི་ཆུས་ལག་པ་བཀྲུ་བ་དང་འདྲ། དེ་བས་གཅིག་ཆེན་ནས་གཉིས་ཀྱི་རྟོགས་པ་འཐུས་པའི་མ་ཉན་ཐོག་ཐམས་ཅད་བློས་བོར་ལ་གང་རེད་དུ་བཏང་དགོས་པ་ཡིན། དཔེར་ན་མཆིལ་མའི་ཐལ་བ་ལྟར་སྐྱུག་དགོས་པ་ཡིན། དེ་ལ་ཕྱིས་འབྱུང་མི་བརྩི་བའི་གདིང་དང་། མི་ཁ་སོགས་ལ་མི་འཛེམ་པ་ནི་མི་ཁ་སོགས་ཅི་བྱུང་བྱུང་ལ་དགའ་བ་སྒོམ་ཞིང་། ལས་སྒྲིབ་དག་པའི་འཇིག་རྟེན་གྱི་གྲགས་པ་ངན་པ་མི་འཛེམ་པ་གལ་ཆེ། བར་སྐབས་ཀྱི་ཚིགས་སུ་བཅད་པ་ནི། རྙེད་པ་བསྒྲུབས་ཀྱང་སྦྲང་མའི་རྩི་འདྲ་བ། ངལ་བ་བྱས་ཀྱང་གཞན་གྱིས་སྤྱོད་པར་བྱེད། ཇི་ལྟར་བྱས་ཀྱང་སེར་སྣ་འཇུར་གེགས་རྒྱུ། ཡི་དྭགས་ལས་ཀྱང་མི་ཡི་ཡི་དྭགས་ཏེ། མཐའ་མེད་འཁོར་བར་བསྐོར་བའི་ནོར་རྫས་རྣམས། དེང་ནི་སྲིད་པའི་དངོས་པོ་གང་མཆིས་པ། མི་སྤང་རེ་ཞེས་དམ་བཅའ་སྙིང་དཀྱིལ་དུ། འཆང་བའི་སྒྱུ་མའི་ནོར་རྫས་མི་གཙང་ལྟར། ཞེན་པ་རང་ལོག་འདི་ནི་རྒྱལ་བའི་ལམ། དགའ་དང་མི་དགའ་འཇིག་རྟེན་ལ་བརྟེན་པའི། བྱུང་ཚོར་ཇི་སྙེད་འཁྲུལ་པའི་ཀུན་བརྟགས་ལས། ཅོལ་ཆུང་ཞེན་པ་རང་ཉིད་ཀླད་པ་ཉུང་། འཇའ་ཚོན་རི་མོར་བདེན་པར་འཛིན་དང་མཚུངས། དགའ་སྡུག་ཁོ་རང་ཅི་བྱུང་གང་དགར་ཞོག། སྡུག་ན་འཁུར་ཞིང་དགའ་ན་མི་སྐྱིད་པའི། རོ་མཉམ་ཅི་རེད་བཏང་བ་རྒྱལ་བའི་ལམ། ཆོས་བརྒྱད་ཁེ་གྲགས་སྤངས་པའི་སྒོམ་ཆེན་ལ། སྙན་དང་མི་སྙན་གང་ལྟར་བྱུང་ཡང་ལེགས། སྙན་པ་སྒྲུབ་འདོད་མཐོ་ལ་འགྲན་སེམས་དང་། དམའ་ལ་སྡང་སེམས་དམྱལ་བའི་རྒྱུ་འབྲས་དངོས། ཡིད་ཡུལ་མེད་ཚེ་སྟོང་ཟད་མི་བྱེད་པར། མི་སོགས་སུས་ཀྱང་མཐོང་བར་མ་གྱུར་པས། ཕྱི་གཞི་གད་པའི་ལྐོག་ནས་རྒྱལ་བའི་ལམ། ཚེ་འདི་རླུང་ལ་བསྐུར་བའི་རི་ཁྲོད་པ། ལྟོས་མེད་ཇི་ལྟར་བྱུང་ཡང་དགའ་བ་མེད། ལས་ངན་སྒྲིབ་པ་དག་པས་སྨད་ནའང་རུང་། དག་སྣང་ཅན་གྱིས་བསྟོད་ནའང་དགེ་རྩར་འགྱུར། གཉིས་ཀ་མཉམ་པར་བྱང་ཆུབ་བསྔོ་བ་འདི། ལྟོས་མེད་ལམ་དུ་འཁྱེར་བ་རྒྱལ་བའི་ལམ། ཞེས་སོ། འོ་ན་དེ་ལྟ་བུའི་ཚེ་བློས་བཏང་ན། ད་ཁ་སང་འདི། ཚེ་བློས་བཏང་སྟངས་དེ་ལ་ཡ་ཨ་ནི། ག་རེ་ཚེ་འདི་བློས་མ་ཐིངས་པའི་དངོས་པོའི་རྣམ་གྲངས་ཁ་ཤས་ཡོད་རེད། དེ་ན་ད་འཇིག་རྟེན་ཆོས་བརྒྱད་དེ་གསུངས་ཟིན་པ། གཉིས་པ་དེ་ལྟོ་གོས། ལྟོ་གོས་གཉིས་པོ་དེ་གསུངས། ད་ལྟོ་གོས་གཉིས་པོ་དེ་ལ། འོ་ན་དེ་ལྟ་བུའི་ཚེ་བློས་བཏང་ན་ལྟོ་གོས་མི་འཕྱིད། གོས་མེད་ན་ཞག་གཅིག་ནས་འཆི། ལྟོ་མེད་ན་ཞག་བདུན་ནས་འཆི་བས་ལྟོ་གོས་ལ་ཇི་ལྟར་བྱེད་ཟེར་ན། ད་དེ་འདྲའི་པའི་ཚེ་བློས་བཏང་བཞག་ན་འགྲིག་གི་མི་འདུག། ག་རེ་ཟེར་ན་དེ་འདྲའི་པའི་ལྟོ་དང་གོས་མེད་པ་དེ་བསྡད་ཐུབ་མ་རེད། དེ་པའི་དུག་ལོག་རེད་པོ། གོས་གྱོན་ཡ་མེད་པ་ཞག་པོ་གཅིག་ལ་ཡ་གོས་མེད་པ་བསྡད་པ་ཡིན་ཤི་འགྲོ་གི་རེད། ལྟོ་ཆས་ཟ་ཡ་མེད་པ་ཉི་མ་བདུན་ཕྲག་གཅིག་བསྡད་པ་ཡིན་ན་ཤི་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ལྟོ་གོས་འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལྟོ་གོས་ལ་བསམ་བློ་མ་བཏང་ན་འགྲིག་གི་མི་འདུག་བ་ཟེར་ན། ཟས་ཀྱིས་ལྟོ་བ་རྒྱགས་པ་ཡང་དོན་ཆུང་སྟེ། དུད་འགྲོ་རྣམས་ལས་རྒྱགས་པ་དང་ཟ་རིམ་པ་མེད་དེ། གནས་སྐབས་སུ་འགྲངས་ཆེ་བས་ཤི་བ་མང་། དཔེ་དེ་བཞིན་མི་ལ་ཡང་ཞིམ་དགུ་མངར་བཅུ་བཟའ་བཏུང་བྱས་པས་མ་ཞུ་བ་ནད་ཀྱི་རྒྱུ་ལས་མི་འབྱུང་། ལྟོ་ཟ་རྒྱུ་ཡོད་ཚད་ཀྱིས་རང་གཞན་གྱི་དོན་ཡོང་ན་འཕགས་པ་རྣམས་ཀྱང་བཟང་པོར་འགྱུར་བ་སོགས་གཞིགས་ནས་མ་ལྟོགས་ཙམ་ཞིག་ཟས་ཏེ་མི་ཚེ་དོན་ཡོད་ལ་བློ་རྩེ་གཏད་པ་གལ་ཆེ། ད་ལྟོ་དེ། ལྟོ་ཟས་པའི་དོན་གོ་རུ་དེ་མ་ལྟོགས་ཙམ་བྱུང་ན་ཕོ་བ་མ་ལྟོགས་པ། འགྲངས་པ་ཅིག་བྱུང་ན་ད་དེ་དོན་གོ་རུ་དེ་གོ་རུ་དེ་ཆོད་འགྲོ་ཡོད་རེད། མ་གཏོགས་དེ་ལས་པའི་ལྷག་རུ་དེ་འདྲས་པའི་ཞིམ་དགུ་དང་མངར་དགུ་བས་ཅིག་ཟས་གང་ཞིམ། ཅི་མངར་དེ་འདྲས་ཀྱི་པའི་བཟའ་བཏུང་རྒྱས་སྤྲོས་བྱེད་དགོས་ཡ་གང་ཡོད་མ་རེད། གོས་ཀྱང་མ་ཚགས་ཙམ་ཞིག་གིས་སྡུག་འཆི་བདེ་བ་ཞིག་ལ་བློ་རྩེ་གཏད་པ་གལ་ཆེ། ད་ནང་བཞིན་གོས་ཟེར་དེ་ཡང་མ་འཁྱག་ཙམ། འདི་འདྲ་ཅིག་བྱུང་ན་ཨ་ནི་བས་གོས་ཀྱི་དོན་དག་ར་བ་དེ་ཁོ་ཚང་བ་རེད། དེ་ནས་ཡིན་དུས་ཙང་དེ་ལས་ལྷག་ཅིག་གོས་དེ་ནས་ཅིག་ཁ་དོག་བཀྲ་བ་དང་ཨ་ནི་ཅིག་གོང་ཆེན་པོ་དང་མིང་ཆེན་པོ་དེ་འདྲས་གོན་དགོས་ཡ་ཡོད་མ་རེད་གསུངས། མདོར་ན་རྗེ་རྒོད་ཚང་བས་གསུངས་པ་ལྟར། གང་ལའང་འཁྲི་བ་མེད་པར་ཉེས་ཅན་གཡང་སར་མཆོང་བ་འདྲ་བ་ཞིག་དགོས། ད་ཉེས་པ་ཆེན་པོ་ཅིག་བྱས་ཏེ་ངས་དཔེར་ན་མི་ཉེས་ཅན་ཅིག་བཙོན་ཁང་ནང་ལ་བཅུག་སྟེ་ཡོད་པ་ཡིན་ན། བཙོན་ཁང་ནང་ཚུད་པའི་མི་ཉེས་ཅན་ཅིག་ད་ཁོ་དཔེར་ན་ཁོ་རང་བྲོས་ཡག་གི་གོ་སྐབས་རེ་བྱུང་བྱས། དཔེར་ན་ད་ཅིག་གཡང་ས་ཡིན་ནའི་རེད། ཡང་མིན་ན་ཅིག་ལྕགས་རི་རི་བོ་དེ་འདྲའི་ཕྱི་ལོགས་ལ་མར་མཆོངས་ནས་བྲོས་ཡག་གི་གོ་སྐབས་བྱུང་བ་ཡིན་ན། ད་ཁོས་གང་ལ་ཡང་འཁྲི་བ་མེད་པ། ད་བཙོན་ཁང་དེའི་ནང་གི་རྒྱུ་ཅ་ལག་ཡིན་ནའི་རེད། མི་ཡིན་ནའི་རེད། སུ་ལ་ཡང་ཨ་ནི་བས་ཞེན་ཆགས་མེད་པ། ཁོ་རང་ག་ཚོད་རེད། བློ་ཐག་གཙང་མ་བཅད་ནས་མཆོང་འགྲོ་གི་རེད་པ། འོ་དེ་འདྲ་བ་ཞིག་དགོས་པ་རེད་གསུངས། བར་སྐབས་སུ་ཚིགས་སུ་བཅད་དེ་སྨྲས་པ། ཆོས་བཞིན་དོན་གཉེར་བྱས་པའི་རི་ཁྲོད་པ། ལྟོ་གོས་རྐྱེན་གྱིས་གདན་གཅིག་མར་ཁ་རུ། འཆི་ན་དོན་ལྡན་ཡིན་པས་ངོ་མཚར་ཆེ། དེ་ལྟར་ཤི་རུང་སྒྲུབ་པའི་དམ་བཅའ་མཛོད། ད་འདི་གི་ལྟོ་གོས་གཉིས་པོ་དེ་ཕྱིན་པ་བྱས། ད་དེ་ནས་ཁ་ཕོ་རུས་དེ་ཡིན་པ་ཡོད། ཁ་ཕོ་རུས་ཕྱོགས་ཞེན་དེ། ཉོན་མོངས་པའི་རྣམ་པར་རྟོག་པ་དྲག་པོ་འཇིག་རྟེན་ཕྱོགས་ཞེན་གྱི་ཕོ་རུས་ཟེར་ཡ་དེ་ད་ཡིན་པ་ཡོད། ད་དེ་ཕོ་རུས་དེ་ལ། དེས་ན་ཉོན་མོངས་པའི་རྣམ་པར་རྟོག་པ་དྲག་པོ་ལ་ཡང་ཆེ་འདོད་དང་གཉེན་སོགས་ནི་གོང་དུ་ཆོས་བརྒྱད་ཀྱི་སྐབས་སུ་བཤད་པ་ཡིན་ལ། ད་ནི་འདོད་ཆགས་ཀྱིས་བུད་མེད་སོགས་ལ་ཆགས་ན་ཇི་ལྟར་བྱ་ཞེ་ན། ཉོན་མོངས་པའི་རྣམ་རྟོག་དྲག་པོ། ཚིགས་སུ་བཅད་པ། ཀྱེ། རང་ལ་རྟོག་ཅིང་བདག་འཛིན་ཁྱོད། གཅེས་སྤྲས་རང་ལུས་སྲོག་ལ་བྱེད། བཟང་ངན་སྒྲོ་བཏགས་འཛིན་པ་ཅན། རང་འཁྲུལ་སྨྱོན་པ་ཆགས་སྡང་དང་། མཐུན་དང་མི་མཐུན་བར་མ་ལ། གཟུང་བྱ་མ་རིག་མཐུག་པོས་གཡོགས། ཁྱད་པར་འདོད་ཆགས་བརྟས་པ་ཁྱོད། རང་གིས་རང་ལ་རྟོགས་ཤིག་ཕྱི་རོལ་ན་ཆུང་མཛེས་མ་ནི། ཟུར་གྱིས་བལྟ་ཞིང་སྒེག་ཆོས་དང་། བཞོན་པས་བརྒྱབ་ཅིང་རྒྱན་གྱིས་བརྒྱན། ཆགས་གཏམ་སྙན་པའི་སྐད་ཅན་ཡང་། ནང་ན་རུས་པ་ཕྱི་ན་ཤ། དེ་ཕྱི་པགས་པས་བཏུམས་པའོ། པགས་པ་ལང་ཚོ་གསར་པས་གཏུབས། དཀར་པོར་སྣང་ལ་ཁྱོད་ཆགས་ན། རྟ་དཀར་བྱ་དཀར་ལུག་ལ་སོགས། མདོག་དཀར་ཀུན་ལ་མི་ཆགས་སམ། དེ་ཡང་དུས་ཀྱི་འགྱུར་བ་ལས། རྒས་སམ་ཤི་ན་འོས་མེད་དེ། འདུམ་འགྱུར་གཙུག་ལ་དྲི་མ་ཅན། ཤིན་ཏུ་མཐུག་པའི་ཀོ་བ་དང་། ད་ལྟ་ནོར་བག་རྣམས་ལ་ལྟོས། གལ་ཏེ་འཛུམ་ལ་ཆགས་གྱུར་ན། རྒས་པའི་འཛུམ་ལ་ཅིས་མི་ཆགས། ཡང་ན་སྟག་སོགས་འཛུམ་འདྲ་བ། འདི་ལ་ཆགས་པར་མི་རིགས་སམ། དེ་བཞིན་གོས་སོགས་གསར་པ་ལ། ཆགས་ན་རྒྱན་གོས་དེ་དག་རྣམས། གཟུགས་བརྙན་རྣམས་ནི་བེམ་པོ་ལ། རྒྱན་རྣམས་ཆགས་པར་མི་འགྱུར་རོ། དེ་བཞིན་སྐྲ་དང་སྐྲ་ཡང་ནག་པོ་དང་། སྣུམ་གྱིས་བསྐུས་ལ་ཁྱོད་ཆགས་ན། གཡག་སོགས་རྔ་མ་སྣུམ་བག་གིས། བྱི་དོར་བྱས་ལ་ཆགས་འགྱུར། དེ་བཞིན་མངལ་དང་བཤང་བའི་སྒོ། ཁ་དང་ཡན་ལག་བར་རྣམས་ལ། ཆགས་ན་མངལ་གྱི་སྒོ་དེ། ལྟུང་ཚེ་གཅིན་དུ་འགྱུར་བ་ལ། འཛག་པའི་སྒོ་ནི་འདི་ཉིད་དེ། མངལ་ལ་ཆགས་ན་གཅིན་ལྟུང་བ་རེད། དེ་ལྟར་ཁྱི་སོགས་རོ་འཛག་པ། ཁྱི་ཡི་ལྕེ་ཡིས་མངལ་ལ་ལྡག་པ་དང་། དེ་མ་ཟད་པར་སྲིན་བུའི་རིགས། དེ་བས་མངལ་གྱི་ནང་རྣམས་ཀྱི། མདོར་ན་འབུར་དང་ཟླུམ་སོགས་ལ། ཡིད་དུ་མི་འོང་མི་འཐད་དེ། སྲིན་བུ་དྲི་ངན་ཁྱད་པར་མེད། དེ་ནང་རྡུལ་སོགས་དྲི་ང་བ། སྨྱུག་མའི་ཆུ་དང་བཅས་པ་ལ། ཆགས་ན་བཀྲུ་བཤལ་སྣོད་ལ་ཡང་། དྲི་ངན་མི་གཙང་དེ་བཞིན་པས། ཁྱོད་ཀྱང་ཆགས་པར་མི་བྱེད་དམ། མི་བྱེད་དམ། བཤང་བ་མི་གཙང་འཛག་པ་དེ། ཁ་ནས་ངན་སྐྱུགས་མཆིལ་མ་དང་། ངར་སྣ་མི་གཙང་དྲི་མ་སོགས། ཀུན་འབྱུང་འདི་ལ་ཆགས་གྱུར་ན། དུད་འགྲོ་ཡི་ཀུན་ན་འདི་ཡོད་པས། ཁྱོད་ཉིད་ཆགས་པར་མི་བྱེད་དམ། དེ་ལྟར་རྨ་རུལ་ཆུ་སེར་དང་། རྣག་དང་ཁྲག་ནི་རབ་འབབ་པ། སྦྲང་བུ་དུ་མའི་དྲི་ཚོར་བ། རིང་ནས་འདུ་བ་དེ་ཅི་ཞིག་དབང་པོའི་སྒོ་ལ་ལེགས་རྟོགས་ཏེ། ཕྱི་རོལ་བསིལ་ཁང་དོག་མ་ཡིན། ནང་དུ་མི་གཙང་འབྱུང་བའི་སྒོ། འདི་ལ་ཆགས་པ་རང་ཉིད་ལུས། དེ་བས་འཛག་པ་ལ་ལྟོས་པའི། ཡུལ་གྱི་བུད་མེད་སྐྱེས་པ་དང་། མ་ནིང་ལ་སོགས་གང་ལ་ཡང་། ཆགས་འབྲེལ་སྤུ་ཙམ་མི་བྱེད་པའི། དེ་ལྟར་ཆགས་པ་སྤང་བ་ཡི། སྒོམ་ཆེན་དེ་ནི་ངོ་མཚར་ཆེ། ཞེས་སོ། ཕྱོགས་ཞེན་གྱི་ཕོ་རུས་ནི། ད་དེའི་རྗེས་ཕྱོགས་ཞེན་གྱི་ཕོ་རུས་ནི། འཁོར་བར་སྐྱེ་བྱེད་ཐམས་ཅད་སྲེད་པ་ཡིན་ལ། སྲེད་པ་དང་ཞེན་པ་ནི་གཅིག་པས། ད་སྲེད་པ་དང་ཞེན་པ་ཟེར་དོན་དག་རུ་གཅིག་པ་རེད། སྐྱེ་བོ་འཁོར་བ་པ་ནི་ཕྱོགས་ཞེན་དུ་བྱེད་པ་ལུགས་ཡིན་ལ། ངེད་རང་བན་དེར་མིང་བཏགས་པ་ཞིག་འཕགས་ཡུལ་བློས་སྤངས་སྤྲིན་དཀར་པོ་ལ་ཚད་བཙུགས་ས་ནག་པོ་འདོམ་པས་འཇལ་ཏེ་གྲྭ་ས་དང་བླ་མའི་སྤྱན་སྔར་ཕྱིན་ནས་དམ་པའི་ཆོས་ལ་བཤད་སྒྲུབ་བྱས་པ་ཕར་བཞག་ནས། འཇིག་རྟེན་པའི་ས་ཕྱོགས་ཞེན་ཆེ་བ་ལས་ཀྱང་ངན་པར། བསྟན་པ་དང་དགོན་པའི་དོན་ཡིན་པ་སྐད་བྱས་ནས། སྡིག་སྡུག་གི་གཏམ་ངན་གསོག་པ་ནི་ངེས་པར་ཚེ་སྟོང་ཟད་དུ་འགྲོ་བའི་ལས་ཐབས་ཆོས་བརྒྱད་མགོ་སྐོར་གྱི་བདུད་ཡིན་པས། རང་ཐོག་ཏུ་བྱ་བ་གང་བྱུང་བ་དེ་པང་དུ་སྦྲུལ་བྱུང་བ་ལྟར་རྒྱང་དུ་འཕེན་ནས། ཕྱོགས་ཞེན་རྦད་ཀྱིས་བཅད་དེ་བླ་མ་དང་ཆོས་གང་ལ་ཡང་དག་སྣང་སྦྱང་། ཁྱད་པར་རང་གི་བླ་མ་དང་ཆོས་ལ་དད་པ་སྒོམ། དེ་ལྟར་མིན་པའི་ཚོགས་པར་བླ་མ་བཟང་ངན་དང་ཆོས་ལ་ཕྱོགས་རིས་སོགས་ཀྱི་ཕྱོགས་ཞེན་ཁ་ནས་བརྗོད་པ་ཙམ་ཡང་མི་བྱའོ། ད་དེ་ཕྱོགས་ཞེན་ཕོ་རུས་བྱེད་ཡ་དེ་ཡག་པོ་མ་རེད་གསུངས། ད་ཕྱོགས་ཞེན་ཕོ་རུས་ཟེར་དུས་ཙང་ནས་ད་དེ་ས་ཅིག་ཞེན་ཁོག་རུ་བ་བྱས་ནས་ཅིག་དཔེར་ན་ཅིག་ང་བཀའ་བརྒྱུད་ང་ དགེ་ལུགས་ང་རྙིང་མ་དེ་ང་ས་སྐྱ་ཟེར་ཡ་འདི་འདྲ་གི་ཕྱོགས་ཞེན་གྱི་ཕུ་རུ་བྱས་ཏེ་ཡ་ར། ཡང་ན་ཅིག་སོ་སོའི་གི་སྐྱེ་ས་འཚར་སའི་གི་ཡུལ་ལུང་པའི་གི་ཨ་ནི་ཅིག་ག་རེ་ཟེར་ད་དཔེར་ན་ཕྱོགས་ཞེན་ཕུ་རུ་བྱས་ཏེ་ཡ་ར། ད་མཚམས་མཚམས་དཔེར་ན་ང་འབྲུག་པ་ང་ནེ་པ་ལི་ད་ང་བོད་པ་ཟེར་རོ། དེ་འདྲས་ཀྱི་ཕྱོགས་ཞེན་ཕུ་རུ་བྱས་པ་ཡིན་ན། དེ་ང་རང་ཚོ་བོན་སྡེ་རབ་ཏུ་བྱུང་བ་རྣམས་ཀྱི་ལས་ག་རེ་ཟེར་ད་བྱ་བ་མ་རེད། འཇིག་རྟེན་པ་ཁོ་རང་ཚོས་ཨ་ནི་བའི་ཕྱོགས་ཞེན་ཕུ་རུ་བྱས་ཏེ་ཡ་ད་ཁོ་རང་ཚོ་ལུགས་སྲོལ་རེད་དེ། ཡིན་ན་ཡང་ང་ཚོ་རབ་ཏུ་བྱུང་ནས་གྲྭ་པ་བྱེད་དགོས་པའི་ད་ངས་དུས་རྒྱུན་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད། སྤྱིར་བཏང་རབ་ཏུ་བྱུང་བ་དང་ཅིག་ཁྱིམ་ན་གནས་པ། ད་ཐམས་ཅད་ཆོས་བྱེད་དགོས་པ་འདྲ་འདྲ་རེད། ད་ག་རེ་མི་འདྲ་བ་རེད་ཟེར་ན། ཁྱིམ་ན་གནས་པ་དེ་དག་གིས་ཁྱིམ་པའི་བྱ་བ་བྱེད་དགོས་པ་རེད། རབ་ཏུ་བྱུང་བ་དེ་ནི་ཁྱིམ་པའི་བྱ་བ་བྱེད་དགོས་པ་མ་རེད། ཁྱིམ་གྱི་བྱ་བ་མ་བྱེད་པ་བྱས་ནས་ད་གང་ལྟར་སོ་སོའི་གི་མི་ཚེ་ཧྲིལ་ད་གང་ལྟར་ཆོས་ཕྱོགས་སུ་བཏང་པའི་སྐད་ཆ་རེ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོའི་གི་ག་རེ་ཟེར་ཐོག་མའི་ཅིག་ཀུན་སློང་ཟེར་ནའང་འདྲ་འདུག་ཡང་ན་ང་ཚོའི་གཞི་རྩའི་གི་ལས་འགན་རེད་པ་དེ་ཨ་ནི་ཅིག་ཆོས་ལ་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་བསྟན་འགྲོའི་ཕན་བདེ་སྒྲུབ་ཡག་དེ་ང་ཚོའི་ལས་འགན་རུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་འཇིག་རྟེན་པའི་ཆགས་སྡང་ཕྱོགས་ཞེན་དེ་ཚོ་ཆོག་ཡོད་མ་རེད། ད་དུང་ང་ཚོ་ལ་ད་འཇིག་རྟེན་པའི་ཆགས་སྡང་ཕྱོགས་ཞེན་མེད་ན་མཚམས་མཚམས་ཨོ་ད་ང་དགོན་པའི་ཆེད་དུ་ཡིན་ཟེར་རོ། བསྟན་པའི་ཆེད་དུ་ཡིན་ཟེར་རོ། དེ་འདྲས་ཀྱི་པའི་སྐད་བྱས་ནས་ཨ་ནི་སྡིག་སྡུག་གི་གཏམ་ངན་བསགས་པ་ཡིན་ན་མི་ཚེ་སྟོང་ཟད་དུ་འགྲོ་ཡ་སོ་སོ་སོ་མགོ་སྐོར་བཏང་བསྡད་ཡོད་རེད། ད་དེ་འདྲ་བའི་གནས་ཚུལ་མང་པོ་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་གནས་ཚུལ་མང་པོ་ཞིག་ད་ཡོད་རེད། ད་དེ་ཚོ་བཤད་ནས་ཆོག་ཟེར་མཁན་ཡོད་མ་རེད་ད། བཤད་ན་ད་བཤད་མཁན་ཡང་ངོ་ཚ། ཉན་མཁན་ཡང་ངོ་ཚ། ད་སང་ཉིན་དུས་སང་ངས་མཚམས་མཚམས་དེར་དྲན་དུ་ཡོད་ཅིག་ལོ་རྒྱུས་དེ་ལྟ་ན་ལྟ་དགོས་འདུག་མ་གཏོགས་མཚམས་མཚམས་བལྟས་ན་དེ་ཡག་ག་མི་འདུག་ཟེར་ད། ཅིག་ག་རེ་ཟེར་སྡུག་པའི་རྐྱང་རྐྱང་མ་གཏོགས་ཅིག་ཨ་ནི་ད་བཀྲ་ཤིས་པ་ལ་ད་ཨ་ནི་པའི་ག་རེ་ཟེར་ད་གྲ་འགྲིག་པ་རུ་ཞེ་དྲག་མི་འདུག་བཀྲ་མ་ཤིས་པ་རེད། གྲ་མ་འགྲིག་པ་ཅིག་ཆགས་སྡང་ཕྱོགས་ཞེན་བྱས་བསྡད་པ་རྐྱང་རྐྱང་རེད་པ་ཅིག་ལོ་རྒྱུས་ཐོག་ལ་མང་པོ་ཐོན་ཡོང་གི་འདུག་བ། ཁ་ཤས་ད་ག་འདྲ་ཅིག་སོ་སོའི་གི་ཅིག་བསྟན་པ་དང་དགོན་པ་ལ་ཡང་ཁ་བཏགས་ནས་ཨ་ནི་གཞན་ཕ་རོལ་པོའི་གི་བསྟན་པ་དང་དགོན་པ་འཇོམས་པར་བྱས་པ་དང་། ཨ་ནི་གཙུག་ལག་གི་ཁང་བཤིག་པ་དང་། དགེ་འདུན་གྱི་སྡེ་རིགས་ག་རེ་ཟེར་རེད། རྩ་བརླག་གཏོང་བ་ལ་སོགས་པ་དེ་འདྲས་ཀྱི་བྱ་བ་མང་པོ་བྱས། ད་འདི་གི་དེ་ཡིན་པའི་དངོས་གནས་ཆོས་ཀྱི་བྱ་བ་མ་རེད། ད་གང་ལྟར་ཡང་བླ་མ་དང་ཆོས་གང་ལ་ཡིན་ན་ཡང་དད་པ་དང་དག་སྣང་སྦྱང་དགོས་རེད། ཨ་ནི་ད་ལྷག་པར་དུ་རང་གི་བླ་མ་དང་ཆོས་ལ་དད་པ་དང་དག་སྣང་སྦྱང་དགོས་རེད་གསུངས། ད་དེ་ཚོ་དེ་རེད། དེ་ནས་ད་དེའི་རྗེས་ལ་ད་ཚེ་གཅིག་ལ་ཟུང་འཇུག་གི་སྐུ་མཐར་སོན་པར་བྱས་པའི་གི་དེ་ནས་ག་རེ་ཟེར་ད་རྩ་བའི་ས་བཅད་རུ་དེ་གཉིས་པ་དེ། བླ་མ་དམ་པ་བསྟེན་ཚུལ་ནི། རྡོ་རྗེ་ཐེག་པ་ལས་བྱུང་བ་དང་། བླ་མ་འཁྲུལ་མེད་ཅིག་ལ་ཅི་མཛད་ལེགས་མཐོང་། ཅི་གསུང་ལྡོག་མེད། གང་གསུང་ལྡོག་མེད། ཅི་མཉེས་བསྒྲུབས་ན་བྱིན་རླབས་འབྱུང་བས་བསྟེན་ཚུལ་དེ་ལྟར་དུ་བྱའོ། དེའི་རྗེས་ལ་རྩ་བའི་ས་བཅད་གསུམ་པ་དེ། དེ་ལས་བྱུང་བའི་གདམས་པ་ལ་སྡོམ་པ་སྒོམ་ཚུལ་ནི། བླ་མ་དམ་པ་ཉིད་ཀྱི་ཞལ་ལས་ཤེས་སོ། བླ་མ་དམ་པ་ཁོ་རང་གི་ཞལ་ནས་མར་གསུང་གི་རེད། ད་དེ་ནས་ས་བཅད་བཞི་པ་དེ་མཐར་འཁྱོངས་པའི་ཞལ་ཆད་ཟེར་ཏེ། དེ་ལྟ་བུའི་ཉམས་ལེན་དེ་མཐར་འཁྱོངས་པའི་བརྩོན་འགྲུས་དང་ཞལ་ཆད་སྒོམ་ཚུལ་ནི། དེ་ཡང་འདི་ལྟར་དགོས་ཏེ། ད་ག་ད་བརྩོན་འགྲུས་དང་ཞལ་ཆད་ཟེར་ཏེ་དང་པོ་ནས་ཅིག་ཞལ་ཆད་དྲག་པོ་ཅིག་དགོས་ཡ་འདི་ད་གལ་ཆེན་པོ་རུ་ཅིག་ཡིན་པས་སོ། རང་གི་ཉམས་མྱོང་རོ་ཅིག་ལས་སྦྱར་བ་དེ་བཤད་པ་ཡིན་ནའི་རེད། ཨ་ནི་སྔོན་བྱུང་དམ་པ་གོང་མ་རྣམས་ཀྱི་རྣམ་ཐར་དང་བསྟུན་ནས་བཤད་པ་ཡིན་ནའི་རེད། ད་ག་ད་ཅིག་ཞལ་ཆད་ཟེར་བ་ལ་དམ་བཅའ་དྲག་པོ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། ད་ང་ན་ན་ཡང་རུང་ཤི་ན་ཡང་རུང་ད་ག་ད་ག་རེ་ཟེར་ཆོས་རྣལ་མ་ཅིག་བྱེད་ཀྱི་ཡིན་བསམ་པ་རུ་ད་དེ་འདྲས་ཀྱི་དམ་བཅའ་དང་ཞལ་ཆད་དྲག་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་སོང་། དེ་ཡང་འདི་ལྟར་དགོས་ཏེ། དེ་ལྟར་ཚེ་འདི་བློས་བཏང་ན། རྒས་ནས་རྒས་གཡོག་ན་ན་ནད་གཡོག་རྒས་རྒྱགས་ཤི་རྒྱགས། མདོར་ན་རོ་བསྲེགས་པའི་རྫས་ཙམ་དང་མིག་ནང་དུ་རྡུལ་ཙམ་སོང་ཡང་ལེན་རོགས་མི་ཡོང་བས་ཕྲན་ཚེགས་ཀྱི་རྫས་དངོས་དུ་དུམ་ཙམ་དང་གཡོག་རེ་ཙམ་མི་དགོས་སམ་ཟེར་ན། དེ་ལ་རྗེ་མི་ལས་དྭགས་པོ་ལ། མ་འོངས་པ་ན་སྒོམ་ཆེན་རྣམས་རྡོ་བུག་པ་ཅན་དང་། ཤིང་ ཉག་ག་ཅན་ཡན་ཚགས་ནས་ཆོས་བྱེད་དུ་རྒྱགས་བྱས་པ་ཡིན་ཟེར་བའི་རིགས་ཅན་ཡོང་བས་དེ་འདྲ་རྣམས་དང་ཁ་འབགས་སུ་མི་བཏུབ་ཅེས་གསུངས་པའང་དྲན་པར་བྱའོ། ད་རྗེ་བཙུན་མི་ལ་རས་པས་ཀྱི་དྭགས་པོ་རིན་པོ་ཆེ་ལ་གསུངས་རེད། ད་མ་འོངས་པ་ལ་སྒོམ་ཆེན་ཡིན་ཟེར་མཁན་དེ་འདྲས་པས་ཐ་ན་པས་རྡོ་དང་རྡོ་སྨུག་གུ་ཅན་ནས་ཤིང་ཏིས་ཉག་ག་ཅན་ཚང་མ་ལོ་ཡན་ཆོད་པས་ཉར་ཚགས་བྱས་བྱས་མ་འོངས་པ་ལ་ང་ཆོས་བྱེད་དུས་ཙང་ནས་དེ་དུས་པས་སྒྲུབ་རྒྱགས་བྱས་ཡིན་བྱས་བྱས་བཤད་ཡིན་མཁན་དེ་འདྲ་ཡོང་གི་རེད། ད་དེ་ཚོ་ལ་པས་སྐད་ཆ་ཁོ་རང་བཤད་རྒྱུ་ཡོད་མ་རེད་ད། ད་ག་ནང་བཞིན་ད་གིན་གང་ཅིག་གསུངས་ལ་ཆགས་སྡང་ཕྱོགས་རིས་ཟེར་ཁ་ནས་ཁོ་རང་ཅག་བཤད་ཡ་ཡོད་མ་རེད། ཁོ་ཁ་ནས་མང་པོ་མང་པོ་བཤད་བསྡད་ན། མི་ཁོ་རང་ཁོག་པའི་ནང་ལ་ཆགས་སྡང་ཕྱོགས་རིས་ཡོད་ནས་མེད་ནས་ཁོའི་གི་ཁ་ནས་མ། ག་ཚོད་ཆགས་སྡང་ཕྱོགས་རིས་ཀྱི་གཏམ་མང་པོ་གོ་ཡོང་དུས་ཙང་ནས་མི་ཁོ་རང་རང་བཞིན་གྱི་ཕྱོགས་རིས་ཅན་དུ་མཐོང་བསྡད་ཡ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་ག་ནང་བཞིན་དེ་འདྲ་ཉན་རྒྱུ་ཡོད་མ་རེད། སྤྱིར་དབེན་གསུམ་པ་མགོན་པོ་ཡེ་ཤེས་ཀྱིས་གསུངས་ལྟར། ཁ་སང་དབེན་གསུམ་པ་ཟེར་ཡ་དེ་དབེན་གསུམ་པ་མགོན་པོ་ཡེ་ཤེས་རེད་བཞག་གསུངས་ལྟར། རང་རྒྱུད་པགས་པ་རློན་པར་དང་གང་འཐེན་འཐེན་དུ་འཐེན་སྣང་ཡོད་པ་དེ་མི་ཡོང་། ད་རང་གི་རྒྱུད་དེ་བས་པགས་པ་རློན་པ་ནང་བཞིན་གང་འཐེན་འཐེན་བས་ཤར་ལ་འཐེན་ན་འཐེན། ཤར་ལ་འཐེན་ན་ནུབ་ནས་འཐེན་ན་ལྷོ་ནས་འཐེན་ནས། གང་འཐེན་འཐེན་རུ་བྱས་ཏེ་འགྲིག་གི་ཡོད་པ་ནི་མི་རྒྱུད་ལྕགས་བསྲེགས་ནས་གཅུས་པ་འདྲ་བ་ཞིག་དགོས་གསུངས་པ་ལྟར། དང་པོ་ལྕགས་དམར་པོ་བྱས། ལྕགས་དམར་པོ་དེ་ཁོ་བསགས་བྱས་དུས་ཙང་ནས་ཨ་ནི་ཁོ་ག་རེ་ཡིན་ནས་ག་རེ་ག་ལ་གཅུ་རྒྱུ་རུ་བྱས་རོ་པ། ཨ་ནི་དེ་གཅུས་ནས་ཨོ་ཁོ་ག་རེ་རེད་དེ། མེ་དང་བྲལ་མ་ཐག་ཏུ་ཡང་ཁོ་ག་རེ་ཟེར་ཁོ་ལྕགས་ཀྱི་རང་བཞིན་ས་ཞིག་སྲབ་པོ་རུ་ཆགས་འགྲོ་གི་རེད། དེ་འདྲ་བ་ཅིག་དགོས་རེད་གསུངས། ཕྱོགས་གཅིག་པ་ཞིག་དགོས། དངོས་གནས་ཅི་འདི་འདིར་བཞག་འདི་འདིར་བཞག་ད་འདི་འདི་རྗེས་བཞག་རྒྱུ་ཞུ། དེ་ཡང་སུས་བསྒྱུར་དུ་མི་བཏུབ་པར་རྒོད་ཚང་པས་གསུངས་པ་དང་གཡག་རྒན་གྱི་མཇིང་པ་འདྲ་བ་ཞིག་དགོས། ཞེ་བཅད་པའི་རྗེས་སུ་ལུས་ལ་ལྕགས་གཟེར་སྟོང་བཏབ་ཀྱང་ལྡོག་ཏུ་མི་བཏུབ་པ་ཞིག་དགོས། དེ་ལ་ཡང་དེ་ལྟར་གང་གིས་ཀྱང་མི་ཉན་མི་ཆོག་མི་ཤེས་དོགས་པ་རྣམས་ལ་འདི་ལྟར་བསམ་དགོས་ཏེ། ད་སྔོན་ཕལ་ཆེར་འཁོར་བ་ཐོག་མ་མེད་པ་ནས་རྒྱུ་ཟས་བསགས་རུམ་ཇི་ཙམ་ཞིག་བྱས། སེམས་ཅན་ཅི་ཙམ་ཞིག་དང་འགྲོགས་ཀྱང་ཕན་པ་ཏིལ་འབྲུ་ཙམ་ཡང་མེད་པར་གནོད་པ་ཆེ་ཆུང་འདི་ཙམ་ལ་ཚེ་ཡུད་ཙམ་ཞིག་བློ་ཆོས་ཕྱོགས་སུ་བློ་བཀོལ་བ་ལ་ངན་རྟོག་དེ་འདྲ་བྱུང་བ་ལ། ད་དགོས་ཅི་རེ་རེ་ཤི་བ་ལས་ཐུབ་ཞིག་མི་འདུག་མི་ཡོང་། ད་ལྟ་ཆོས་བྱེད་བསམ་པ་འདི་དང་མ་བྲལ་བར་ཤི་ན་ཡང་ལེགས་བསམ་པའི་སྒོ་ནས་ཚེ་བློས་བཏང་བ་མཐར་ཕྱུང་བ་འབྱུང་བས། དེ་ཡང་གནས་སྐབས་སུ་སྡུག་པ་སོགས་བྱུང་ན་རྗེ་རྒོད་ཚང་པའི་གསུང་ལྟར་ཡུགས་ས་མའི་དྭ་ཕྲུག་སྐྱོང་བ་འདྲ་བ་ཞིག་དགོས་ཏེ། དེ་ལྟར་ཚིགས་སུ་བཅད་དེ་སྨྲས་པ། ཤི་རུང་སྒྲུབ་པར་རྨོངས་པའི་སྒོམ་ཆེན་ལ། མ་འཆི་མ་ཐང་སྡུག་བསྔལ་རྒྱན་ཆ་སྟེ། དེ་ལ་དགའ་བ་སྒོམ་ཞིང་བརྩོན་པ་ཅན། དེ་ཉིད་ཐར་འདོད་ལྷ་མིས་མཆོད་པའི་གཞི། རྣམ་ཐར་ཐོས་པས་མ་འོངས་པ་དག་ན། རྣམ་དཔྱོད་ལྡན་རྣམས་ཐལ་མོ་སྙིང་ག་རུ། ལན་གཅིག་མིན་པར་སྦྱོར་བྱེད་མི་འགྱུར་རམ། དེ་ལྟར་ཚེ་བློས་བཏང་བའི་མན་ངག་ཅུང་ཟད་ཅིག་ཡི་གེར་བཀོད་པའོ། ད་དེ་ཚེ་འདིར་ལྟོས་མེད་རླུང་ལ་བསྐུར་བའི་ཁྲིད་དེ་ཚར་བྱས། ད་དེའི་རྗེས་ལ་ཐེག་དམན་གྱི་ལམ་གྱི་རྣམ་པར་གཞག་པ་མདོར་བསྡུས་གདམས་པ་བཞུགས་སོ། འཇིག་རྟེན་མཁྱེན་པ་ལྷ་ཡི་ལྷ། དག་པའི་འཁོར་ཚོགས་འདུས་པའི་དབུས། དམ་ཆོས་དགེ་ལེགས་སྩོལ་མཛད་པ། ཐུབ་དབང་ཀུན་མཁྱེན་ཐུབ་དབང་རྒྱལ་གྱུར་ཅིག་དེ་ཡི་བསྟན་པ་རྒྱས་མཛད་པ། མཁའ་ལ་ལ་ལྡིང་ལྟར་མཉམ་པའི། བདག་མེད་རྟོགས་པའི་བློ་གྲོས་ཀྱིས། ཉན་ཐོས་ཆེ་རྣམས་ཤིས་གྱུར་ཅིག་དེ་ཤིས་པར་བརྗོད་ནས་དགོས་པའི་དོན་ནི་ཐེག་པ་ཆུང་ངུའི་བརྗོད་བྱ་ཅུང་ཟད་ཅིག་བརྗོད་དེ། དེ་ལ་གཉིས་ལས། བསྒྲུབ་བྱའི་ཆོས་སམ་བསླབ་བྱ་གང་ཡིན་པ་དང་། བསྒོམ་བྱའི་གདམས་ངག་སམ་རྟོགས་བྱ་གང་ཡིན་པའོ། དེ་ལ་དང་པོ་ལ་བདུན་ཏེ། གང་གིས་སློབ་པ་པོ་རྟེན་གྱི་གང་ཟག་དེ་ཡི་བསམ་པ་དང་རྟེན་གྱི་སྒོ་ནས་དབྱེ་བ་དང་། གང་ཟག་སོ་སོའི་བསླབ་པའི་རྣམ་གྲངས་དང་། བསླབ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཚུལ་དང་། ཐོབ་ནས་ཇི་ལྟར་བསྲུང་བ་དང་། སྡོམ་པ་གང་གིས་གཏོང་བའི་རྒྱུའོ། དང་པོ་ནི། གླིང་གསུམ་དུ་སྐྱེས་པའི་སྐྱེས་པ་དང་བུད་མེད་ཡིན་ལ། ཁྱད་པར་དུ་རབ་ཏུ་བྱུང་བ་བྱས་ན་དེ་ཡི་བར་ཆད་ཀྱི་ཆོས་དང་བྲལ་བའོ། གཉིས་པ་ཉན་ཐོས་ཀྱི་ཚུལ་ཁྲིམས་ལ། དེ་ལའང་བསམ་པའི་བྱེ་བྲག་གིས་བཞིར་འགྱུར་ཏེ། ཚེ་འདིར་རྒྱལ་པོ་སོགས་ཀྱི་འཇིགས་པའམ་ཕྱི་མ་ངན་སོང་གི་འཇིགས་པ་བྱུང་བ་རྣམས་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཡིན་ལ། ཡང་ཚེ་འདིར་བསྙེན་བཀུར་དང་ཕྱི་མ་མཐོ་རིས་ཀྱི་བདེ་བ་དོན་དུ་གཉེར་བའི་ཆེད་དུ་བསྲུངས་པ་ནི་ལེགས་སྨོན་གྱི་ཚུལ་ཁྲིམས་ཡིན་ཅིང་། ཁམས་གསུམ་འཁོར་བ་ཙམ་ལས་ཐར་བའི་དོན་དུ་ཚུལ་ཁྲིམས་བསྲུང་བ་རྣམས་ནི་བྱང་ཆུབ་ཀྱི་ཡན་ལག་གི་ཚུལ་ཁྲིམས་སམ་ངེས་འབྱུང་གི་ཚུལ་ཁྲིམས་སམ་སོ་ཐར་གྱི་སྡོམ་པ་ཞེས་བྱ་བ་ཡིན་ནོ། དེ་ལ་བདེན་པ་མཐོང་བ་རྣམས་ལ་ནི་ཟག་པ་མེད་པའི་ཚུལ་ཁྲིམས་ཞེས་བྱ་བ་ཡིན་ནོ། གསུམ་པ་ལའང་བཞི་སྟེ། དགེ་བསྙེན་ཕ་མ་གཉིས་དང་དགེ་ཚུལ་ཕ་མ་གཉིས་དང་བ་ལོ་མ་དང་། དགེ་སློང་ཕ་མ་གཉིས་སོ། བཞི་པ་གང་ཟག་སོ་སོའི་བསླབ་བྱའི་རྣམ་གྲངས་ཀྱི་དང་པོ་དགེ་བསྙེན་ནི། སྐྱབས་གསུམ་འཛིན་པའི་དགེ་བསྙེན་དང་། སྣ་གཅིག་སྤྱོད་པ་དང་། སྣ་འགའ་སྤྱོད་པ་དང་། ཕལ་ཆེར་སྤྱོད་པ་དང་། ཡོངས་རྫོགས་སྤྱོད་པའི་དགེ་བསྙེན་དང་། ཚངས་པར་སྤྱོད་པའི་དགེ་བསྙེན་དང་དྲུག་ལས། དང་པོ་ནི། སྐྱབས་འགྲོ་བྱེད་ཙམ་གྱིས་དགེ་བསྙེན་དུ་འགྱུར་བ་ནི་ཉི་འོག་བྱེ་བྲག་ཏུ་སྨྲ་བ་ལ་སོགས་པས་འདོད་དེ། བཅོམ་ལྡན་འདས་ཀྱིས། མིང་ཆེན་ནམ་འཚོའི་བར་དུ་སྐྱབས་སུ་འགྲོ་ཞིང་བདག་དགེ་བསྙེན་དུ་གཟུང་དུ་གསོལ་ཞེས་བརྗོད་ནས་དེ་ཙམ་གྱིས་དགེ་བསྙེན་དུ་འགྱུར་རོ་གསུངས་པའི་ཕྱིར་རོ་ཞེས་ཟེར་རོ། དེ་ལྟར་སྐྱབས་སུ་སོང་ནས་མི་སྲོག་གཅོད་པ་ལ་སོགས་ གང་རུང་ཞིག་ལ་བསླབ་ན་སྣ་གཅིག་སྤྱོད་པའི་དགེ་བསྙེན། གཉིས་པ་བསླབ་ན་སྣ་འགའ། གསུམ་པ་བསླབ་ན་ཕལ་ཆེར་སྤྱོད་པ། རྩ་ཤེ་ཆང་དང་སྔགས་སྤོང་བར་བསླབ་ན་ཡོངས་སུ་རྫོགས་པའི་དགེ་བསྙེན་ནོ། དེ་ཡི་སྟེང་དུ་མི་གཙང་བར་སྤྱོད་པ་སྤངས་ན་ཚངས་པར་སྤྱོད་པའི་དགེ་བསྙེན་ཞེས་བྱའོ། དགེ་བསྙེན་གྱི་བསླབ་བྱ་རྒྱས་པ་ནི་མི་དགེ་བ་བཅུ་སྤོང་བ་ལ་བསླབ་པ་ཡིན་ཏེ། མདོ་ལས། དགེ་བསྙེན་སྟོན་པས་གཞན་ལ་མི་བསྟན་པར་ཆོས་དགེ་བ་བཅུ་སྤྱོད། ཅེས་གསུངས་པའི་ཕྱིར་རོ། གཉིས་པ་དགེ་ཚུལ་གྱི་བསླབ་བྱ་ནི་བཅུ་ཡིན་ཏེ། ཇི་སྐད་དུ། སུམ་བརྒྱ་པ་ལས། གང་གིས་སྲོག་གཅོད་གཞན་གྱི་ནོར་འཕྲོག་དང་། མི་ཚངས་སྤྱོད་རྫུན་བཅོས་པའི་ཆང་ལ་སོགས། གར་སོགས་འཕྲེང་སོགས་མལ་སྟན་ཆད་ཐོབ་དང་། ཕྱི་དྲོའི་ཁ་ཟས་གསེར་དངུལ་ལེན་པའོ་ཞེས་སོ། གསུམ་པ་བ་ལོག་མ་ལ་བསླབ་བྱ་ནི་117་ཡིན་ཅིང་། དགེ་སློང་གི་བསླབ་བྱ་ནི་ལྟུང་བ་སྡེ་ལྔ་ལས། ཕམ་པའི་སྡེ་པ་བཞི་དང་། ལྷག་མའི་སྡེ་ལ་13། སྤང་ལྟུང་གི་སྡེ་ལ་30། འབའ་ཞིག་པའི་སྡེ་ལ་90། ཉེས་བྱས་ཀྱི་སྡེ་ལ་112། དེའི་སྟེང་དུ་སོ་སོར་བཤགས་པ་བཞི་བསྣན་པས་253་ཡིན་ནོ། ལྔ་པ་སྦྱོར་དངོས་ཀྱི་སྒོ་ནས་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་། དྲུག་པ་བླངས་ནས་ཇི་ལྟར་བསྲུང་བ་ལ། ཐོག་མར་ལྟུང་བ་མི་འབྱུང་བར་བྱེད་པ་དང་། གལ་ཏེ་བྱུང་ན་སླར་བཤགས་པ་བྱེད་པ་རྣམས་ནི་གཞན་དུ་ཤེས་སོ། བདུན་པ་བསླབ་པ་གཏོང་བའི་རྒྱུ་ནི། ཡུལ་སྨྲ་ཤེས་དོན་གོ་བའི་རྩར་ཕུལ་བ་དང་། འཆི་འཕོས་པ་དང་། མཚན་ཉིད་ཅིག་ཅར་བྱུང་བ་དང་། དགེ་བའི་རྩ་བ་ཆད་པས་ཏེ་ལོག་ལྟ་སྐྱེས་པ་དང་། ཉིན་ཞག་ཕྲུགས་གཅིག་གི་མཚན་མོ་འདས་ནས་བསྙེན་གནས་གཏོང་བ་དང་ལྔ་ཡིན་ཏེ། མཛོད་ཀྱི་གནས་བཞི་པ་ལས། བསླབ་པ་ཕུལ་དང་ཤི་འཕོས་དང་། མཚན་ཉིད་དང་ནི་བྱུང་བ་དང་། རྩ་བ་ཆད་དང་ཚེ་འདས་ལ། སོ་སོར་ཐར་པའི་སྡོམ་པ་གཏོང་ཞེས་བཤད་དོ། གཉིས་པ་ཉན་ཐོས་ཀྱིས་བསྒོམ་པའི་གདམས་ངག་རྟོགས་པར་བྱ་བའི་ཆོས་ནི། ངོ་བོ་འཕགས་པའི་བདེན་པ་བཞི་ལ་དབྱེ་ན་ལྡོག་ཆོས་16་ཏུ་ཡོད་པ་ཡིན་ཏེ། དེ་སྐད་དུ་ཡང་ལུང་ལས། སྡུག་བསྔལ་ཀུན་འབྱུང་འགོག་པ་ལམ་རྣམས་ལ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ། རྒྱུ་དང་ཀུན་འབྱུང་རབ་ཏུ་སྐྱེ་བའི་རྐྱེན། འགོག་ཞི་གྱ་ནོམ་ངེས། འགོག་ཞི་ཞི་བ་གྱ་ནོམ་ངེས་པར་འབྱུང་། ལམ་དང་རིགས་པ་སྒྲུབ་པ་ངེས་པར་འབྱིན། རེ་རེ་བཞི་བཞི་16་བདག་ཉིད་དོ་ཞེས་གསུངས་སོ། དེ་ལ་འཁོར་བའི་འབྲས་བུ་ནི་སྡུག་བསྔལ་གྱི་བདེན་པ་ཡིན་ལ། དེ་ལ་གཉིས་ཏེ་མཚན་གཞི་དང་མཚན་ཉིད་དོ། དང་པོ་ནི་ཉེ་བར་ལེན་པའི་ཕུང་ལྔ་ཡིན་ཏེ། ཚད་མ་རྣམ་འགྲེལ་ལས། སྡུག་བསྔལ་འཁོར་བ་ཅན་ཕུང་པོ་གོམས་ལས་འདོད་ཆགས་སོགས་སེལ་བ་ཞེས་བཤད་པས་སོ། ཡང་འདུས་བྱས་ཀྱི་ཆོས་ཐམས་ཅད་ཕུང་པོ་ལྔར་འདུས་ཤིང་ཕུང་པོ་ལྔ་ཡང་། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་གཞི་ཡིན་ཏེ། ཡིན་གྱི་མ་རེད། འཁོར་བ་ནི་ཆོས་ཐམས་ཅད་ཀྱི་གཞི་ཡིན་ཏེ། དེ་སྐད་དུ་ཡང་མཛོད་ཀྱི་གནས་དང་པོ་ནི། འདུས་བྱས་ཆོས་རྣམས་དེ་དག་ཀྱང་། གཟུགས་ལ་སོགས་པའི་ཕུང་པོ་ལྔ། དེ་དག་ཉིད་བསྡུས་གཏམ་བཞི་དང་། ངེས་པར་འབྱུང་ཕྱིར་བཞི་དང་བཅས། གང་དག་ཟག་བཅས་ཉེར་ལེན་པའི། ཕུང་པོའང་དེ་དག་ཚབ་བྱས་ནས། སྡུག་བསྔལ་ཀུན་འབྱུང་འཇིག་རྟེན་དང་། རྟག་གནས་སྲིད་པ་དེ་བཞིན་ཞེས་གསུངས་པའི་ཕྱིར། དེ་ལ་དབྱེ་བ་བྱས་ནས་ནི། མ་དག་པའི་རྟེན་དང་བརྟེན་པའི་འདུས་བྱས་ཀྱི་ཁམས་གསུམ་གྱི་འཇིག་རྟེན་ཀུན་ཡིན་ཏེ། དེ་སྐད་དུ་མངོན་པ་ཀུན་ལས་བཏུས་ལས། སྡུག་བསྔལ་གྱི་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ་ཞེས་གསུངས་སོ། དེ་ལ་ཁམས་གསུམ་ན། ཁམས་གསུམ་ནི་ཚ་བའི་དམྱལ་བ་ལ་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་དང་ངུ་འབོད་ཆེན་པོ་དང་ཚ་བ་དང་རབ་ཏུ་ཚ་བ་མནར་མེད་པ་དང་བརྒྱད་དང་། ཡང་ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན་དང་ཨ་ཆུ་ཟེར་བ་དང་ཀྱི་ཧུད་ཟེར་བ་སོ་ཐམ་ཐམ་པ་དང་པདྨ་ལྟར་གས་པ་དང་ཨུཏྤལ་ལྟར་གས་པ་དང་ཨུཏྤལ་ལྟར་ཕྱིར་གས་པ་དང་གྲང་བའི་དམྱལ་བ་བརྒྱད་དང་16་པོ་དང་ཟུང་དུ་བསྡེབས་པའི་བརྒྱད་དུ་བྱས་པའི་སྟེང་དུ་ཡི་དྭགས་དང་དུད་འགྲོ་བསྣན་པ་ནི་ངན་སོང་གི་གནས་བཅུའོ། ཡང་རྒྱལ་ཆེན་རིགས་བཞི་པ་དང་33་པ་འཐབ་བྲལ་དང་དགའ་ལྡན་དང་དགའ་ལྡན་པ་འཕྲུལ་དགའ་བ་གཞན་འཕྲུལ་ཏེ་གཞན་འཕྲུལ་དབང་བྱེད་དང་འདོད་ལྷ་རིགས་དྲུག་སྟེ་དེའི་སྟེང་མི་ཡུལ་ལམ་གླིང་བཞི་གནས་པའི་མཐོ་རིས་ཀྱི་གནས་བཅུ་ཡིན་ལ། དེ་ལྟར་བཅུ་ཚན་གཉིས་འདས་པའི་འདོད་ཁམས་གནས་རིས་20་ཡིན་ཏེ། དེ་རྣམས་ནི་འདོད་པའི་འདོད་ཆགས་ཁམས་ཀྱི་ཟས་ལ་ལོངས་སྤྱོད་པའི་ཕྱིར་རོ། དེ་སྐད་དུ། མཛོད་ཀྱི་གནས་གསུམ་པ་ལ་དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་རྣམས་མི་རྣམས་དང་ནི་ལྷ་དྲུག་དང་འདོད་པའི་ཁམས་ཀྱི་དམྱལ་བ་དང་གླིང་བཞི་བ་ལས་དེ་20་ཞེས་བཤད་པས། ཚངས་རིས་ཀྱི་ལྷ་དང་ཚངས་པའི་མདུན་ན་འདོན་ཏེ་ཚངས་པ་ཆེན་པོ་གསུམ་ནི་བསམ་གཏན་དང་པོས་བསྡུས་ལ། དེ་བཞིན་དུ་འོད་ཆུང་དང་ཚད་མེད་པ་དང་འོད་གསལ་གྱི་ལྷ་གསུམ་ནི་བསམ་གཏན་གཉིས་པས་བསྡུས་པ་ཡིན་ཅིང་། དགེ་ཆུང་དང་ཚད་མེད་དགེ་དང་དགེ་རྒན་གསུམ་ནི་བསམ་གཏན་གསུམ་པས་བསྡུས་པ། ཡང་སྤྲིན་མེད་པ་རྣམས་དང་བསོད་ནམས་འཕེལ་བ་དང་འབྲས་བུ་ཆེ་བ་དང་མི་ཆེ་བ་དང་མི་གདུང་བ་དང་གྱ་ནོམ་པ་རྣམས་དང་ཤིན་ཏུ་མཐོང་བ་རྣམས་དང་འོག་མིན་གྱི་ལྷ་རྣམས་དང་རྒྱལ་པོ་ནི་བསམ་གཏན་བཞི་པས་བསྡུས་པ་ཡིན། དེ་ལྟར་བསམ་གཏན་གསུམ་པ་ཡན་ཆད་ལྷ་ཚན་གསུམ་པ་གསུམ་དང་བཞི་པ་ལས་བཞི་ཚན་བརྒྱད་ཚན་གཅིག་སྟེ། དེ་རྣམས་ནི་གཟུང་སྐབས་གནས་རིས་17་ཡིན་ཏེ། དེ་རྣམས་གཟུགས་དང་གོས་དང་རྒྱན་ལ་སོགས་པ་ཡོད་ཅིང་ཁམས་ཀྱི་ཟས་དང་འདོད་ཆགས་ཀྱི་རྟོག་པ་མེད་པའི་ཕྱིར་རོ། དེ་ཡང་དེ་ཉིད་ལས་གོང་མའི་གནས་དང་17་ནི་གཟུང་སྐབས་ཡིན་ཏེ། སོ་སོ་ཡི་བསམ་གཏན་ས་ནི་གསུམ་པ་ཡིན། བཞི་པ་ས་ནི་བརྒྱད་པ་ཡིན་ཞེས་བཅས་སོ། ཡང་ནམ་མཁའ་མཐའ་ཡས་སྐྱེ་མཆེད་དང་རྣམ་ཤེས་མཐའ་ཡས་སྐྱེ་མཆེད་དང་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་དང་ཅི་ཡང་མེད་པའི་སྐྱེ་མཆེད་དང་བཞི་པོ་ནི་ཡིད་ཀྱི་ཚོར་བ་བཏང་སྙོམས་ཙམ་ལ་བརྟེན་པ་མ་གཏོགས་གཟུགས་མེད་པའི་ཕྱིར། གཟུགས་མེད་སྐྱེ་མཆེད་མུ་བཞི་ཞེས་བྱ་སྟེ། དེ་ཡང་དེ་ཉིད་ལས་གཟུགས་མེད་ཁམས་ན་གཟུགས་མེད་དེ། གཟུགས་ནི་སེམས་ལ་སྐྱེ་བར་འགྱུར་ཞེས་སོ། ཡང་དེ་ལ་གཟུགས་མེད་པར་ངེས་པའི་ཕྱིར་གནས་ཀྱང་མེད་པར་ངེས་ཏེ། ཇི་སྐད་དུ། དེ་ནི་རིས་སམ་སྲོག་ལའམ་སེམས་ཀྱི་རྒྱུན་ནི་བརྟེན་པ་ཡིན། ཅེས་སོ། དེ་ལྟ་བུའི་ཁམས་གསུམ་དུ་ལུས་ཡོད་པ་རྣམས་ཀྱི་ལུས་ཚད་དང་ཚེ་ཚད་ནི་ཡི་གེ་མང་དོགས་པས་མ་བྲིས་སོ། ཡང་སེམས་ཅན་དམྱལ་བ་རྣམས་དང་མི་བཞི་དང་དུད་འདོད་ལྷ་དྲུག་དང་བསམ་གཏན་དང་པོའི་ཚངས་པ་ཆེན་པོ་མན་ཆད་སྟོང་ལ་ནི་ཆུང་ངུའི་འཇིག་རྟེན་གྱི་ཁམས་སྟོང་སྤྱི་ཕུད་ཞེས་བྱ་བ་ཡིན་ནོ། དེ་ལྟ་བུ་གཅིག་ནས་1000་གི་བར་དུ་བགྲང་བ་ནི་2000་པ་བར་མའི་འཇིག་རྟེན་གྱི་ཁམས་ཞེས་བྱ་བ་ཡིན་ནོ། 2000་པ་འཇིག་རྟེན་ གཅིག་ནས་གཉིས་སུ་བགྲངས་པའི་སྟོང་ལ་ནི་སྟོང་གསུམ་གྱི་སྟོང་ཆེན་པོ་མི་མཇེད་ཀྱི་ཁམས་ཞེས་བྱ་བ་ཡིན་ནོ། དེ་ལ་ནི་ཞིབ་ཏུ་བརྩིས་ན་མི་ཡུལ་གླིང་བཞི་བ་ནས་ཚངས་པའི་འཇིག་རྟེན་གྱི་བར་བྱེ་བ་ཕྲག་བརྒྱ་ཡོད་པ་ཡིན་ནོ། དེ་ལྟ་བུའི་སྟོང་ཆེན་པོ་དེ་ནི་དུས་མཐར་མེས་འཇིག་པའི་ཚེ་མཉམ་དུ་འཇིག་ཅིང་ཆགས་པ། ཚན་པོ་ཆེའི་ཆགས་ཀྱང་ཚན་པོ་ཆེ་རླུང་ནས་བརྩམས་ཏེ་མཉམ་དུ་ཆགས་པའི་འཇིག་རྟེན་གྱི་ཁམས་གཅིག་ཏུ་བཞག་པ་ཡིན་ནོ། དེ་སྐད་དུ་ཡང་མཛོད་ཀྱི་གནས་གསུམ་པར་གླིང་བཞི་པ་དང་ཉི་ཟླ་དང་རི་རབ་དག་ནི་འདོད་ལ་ཚངས་པའི་འཇིག་རྟེན་སྟོང་། སྟོང་གི་སྤྱི་ཕུད་ཡིན་པས་དེ་སྟོང་ལ་ནི་སྟོང་ཉིད། བར་མའི་འཇིག་རྟེན་གང་ཡིན་དེ་སྟོང་ལ་ནི་སྟོང་གསུམ། མཉམ་དུ་འཇིག་ཅིང་འབྱུང་བ་ཡིན་ཞེས་གསུངས་བཤད་པའི་ཕྱིར་རོ། ཡང་བསམ་གཏན་དང་པོ་རྟོག་དཔྱོད་མེ་ལྟ་བུ་ཡིན་པས་འཇིག་རྟེན་གྱི་སྣོད་ཀྱི་འཇིག་རྟེན་གྱི་མེས་འཇིག་པ་ཡིན་ནོ། བསམ་གཏན་གཉིས་པ་མན་ཆད་ལ་དགའ་བདེ་ཆུ་ལྟ་བུ་ཡིན་པས་སྣོད་ཀྱི་ཆུས་འཇིག་པ་ཡིན་ནོ། ཡང་བསམ་གཏན་གསུམ་པའི་ལྷ་མན་ཆད་ཀྱི་སེམས་ཅན་རྣམས་དབུགས་འབྱུང་རླུང་ལྟ་བུ་ཡོད་པས་སྣོད་ཀྱི་འཇིག་རྟེན་གྱི་རླུང་གིས་འཇིག་པ་ཡིན་ནོ། བསམ་གཏན་བཞི་པ་ལ་ནི། བསམ་གཏན་བཞི་པ་ལ་ནི་ནང་གི་སེམས། ནང་གི་བསམ་གཏན་གྱི་སྐྱོན་མེད་པས། སྣོད་ཀྱི་འཇིག་རྟེན་གྱི་འབྱུང་བའི་སྐྱོན་གྱིས་མི་འཇིག་སྟེ་ནམ་མཁའ་ལས་ཁོ་རང་གི་གཞལ་ཡས་ཁང་དང་བཅས་མཉམ་དུ་འགྱུར་ཞིང་ལས་ཀྱང་ལས་དང་ཚེ་ཟད་ནས་མཉམ་དུ་འཇིག་པ་ཡིན་ནོ། དེ་སྐད་དུ་དེ་ཉིད་ལས་འཇིག་པ་དག་ན་ཡང་གསུམ་སྟེ་བསམ་གཏན་གཉིས་སུ་གསུངས་པ་འདི་དག་གི། དེ་དག་གིས་གོ་རིམ་བཞིན་དེའི་སྐྱོན་དང་ཆོས་མཐུན་ཅིང་མི་རྟག་དེ་ཡི་གཞལ་མེད་ཁང་སེམས་ཅན་བཅས་ཏེ་འབྱུང་གྱུར་ཅིག་ཞེས་བཤད་དོ། ཡང་འཇིག་རྟེན་འདི་མེས་འཇིག་པ་ལན་བདུན་བདུན་གྱི་བར་ན། ཆུ་རྐྱང་པ་རེ་འོང་བ་དེ་ལྟ་བུ་ལན་བདུན་དང་ཡང་མེས་འཇིག་པ་བདུན་ཚན་གཅིག་དང་། བསྐལ་པ་64ན་རླུང་གིས་འཇིག་པ་གཅིག་འབྱུང་བ་རྣམས་ཀྱང་ལྷ་གནས་གོང་མ་གོང་མ་རྣམས་ཀྱི་ཚེ་ཚད་དང་མི་འགལ་བར་ཤེས་པར་བྱའོ། དེ་སྐད་དུ་ཡང་མཛོད་ཀྱི་གནས་གསུམ་པ་ལས། མེས་བདུན་དང་ཆུ་ཡིས་དེ་ལྟར་ཆུ་རྒྱུན་ཐལ་ནས་མེས་བདུན་དང་དེ་ལས་མཇུག་ཏུ་རླུང་གིས་འཇིག་པ་ཡིན་ཞེས་བཤད་པ་ལྟར་རོ། དེ་ལྟར་ཁམས་གསུམ་ལ་གཟུགས་ཁམས་ཀྱི་གོང་མ་གཙང་རིས་ལྔ་ནི་འཕགས་པའི་གང་ཟག་འབའ་ཞིག་ཡིན་པས་སྡུག་བསྔལ་གྱི་མཚན་གཞིར་མི་གཏོགས་ཏེ། གཞན་ཁམས་གསུམ་པ་ནི་སྡུག་བསྔལ་གྱི་མཚན་གཞི་ཡིན་ནོ། གཉིས་པ་སྡུག་བསྔལ་བདེན་པའི་མཚན་ཉིད་ལ་བཞི་སྟེ། མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ། དང་པོ་ནི་མཚན་གཞི་ཕུང་པོ་ལྔའམ་སྣོད་བཅུད་འཇིག་རྟེན་ལ་རག་ལས་པའི་ཕྱིར་མི་རྟག་པས། དེ་ལ་གཉིས་ཏེ་རྣམ་པར་འགྱུར་བ་དང་རྒྱུན་ཆད་པ། དང་པོ་ལ་ཡང་སྣོད་བཅུད་གཉིས་ལས་དང་པོ་སྣོད་ཀྱི་འཇིག་རྟེན་འདི། དུས་བཞིའི་བྱེ་བྲག་གིས་ཁ་དོག་དང་དབྱིབས་དང་རེག་པ་དང་དྲི་དང་རོ་དང་སྒྲ་ཆེ་ཆུང་ལ་སོགས་པ་དུ་མར་སྣང་བ་ནི་རྒྱ་ཆེ་བ་ཆུང་བར་འགྱུར་བ་ཡིན་ལ། ཡང་རྒྱ་ཆུང་བ་ཆེ་བར་འགྱུར་བ་ཡང་བྱམས་པ་ལུང་བསྟན་པའི་མདོ་ལས་སངས་རྒྱས་བྱོན་པ་བྱོན་ཙམ་འཇིག་རྟེན་གྱི་ཁམས་རྒྱ་ཆེན་པོར་འགྱུར་བར་གསུངས་པ་བཞིན་ནོ། གཉིས་པ་བཅུད་ཀྱི་སེམས་ཅན་ཀྱང་བཟའ་བཏུང་ན་ཚོད་ལ་སོགས་པ་བྱེ་བྲག་འགྱུར་བ་ཡིན་ཏེ། སློབ་དཔོན་དགེ་སྲུང་གིས། ལུས་དང་དབང་པོ་བློ་བཟང་ཕུན་སུམ་ཚོགས། གནས་སྐབས་དོར་ཞིང་གནས་སྐབས་མི་དམིགས་སོ། འོན་ཀྱང་འགྲོ་བློ་དམིགས་ཡུལ་རྣམས་མུན་པ་ཡི། ཞབས་དང་རྟེན་མཉམ་རབ་ཏུ་འདུ་ཤེས་ཀྱིས། དེ་ལྟར་འགྲོ་བ་མ་ལུས་སྐད་ཅིག་གཅིག། རྟག་ཆད་ལས་ནི་རབ་ཏུ་རྣམ་པར་ལྡོག། ཅེས་བཤད་པ་བཞིན་ནོ། གཉིས་པ་རྒྱུན་ཆད་པ་མི་རྟག་པ་ཡང་གཉིས་ལས། བཅུད་ཀྱི་སེམས་ཀྱི་རྒྱུན་ཆད་ནས་མི་རྟག་པ་ནི་འཇིག་རྟེན་འདིའི་བར་བསྐལ་གྱི་བསྐལ་པ་20་སྟོངས་པ་དང་20་ཆགས་པ་དང་20་གནས་པ་དང་20་འཇིག་པའི་རིགས་ཅན་རྣམས་ཡིན་ནོ། གཉིས་པ་སྡུག་བསྔལ་བ་ནི་གནོད་པའི་འཇིག་རྟེན་ཡིན་པས་དེ་ལ་གསུམ་སྟེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ། དང་པོ་ནི་སྤྱིར་འཁོར་བ་ཙམ་གྱིས་སྡུག་བསྔལ་བ་ཡིན་མོད་ཀྱི། དེའི་ནང་ནས་ཁྱད་པར་དུ་དམྱལ་བ་ནི་བཙོ་སྲེག་སྡུག་བསྔལ། ཡི་དྭགས་ནི་བཀྲེས་སྐོམ་དང་དུད་འགྲོ་ལ་བཀོལ་ཞིང་སྤྱོད་པའི་སྡུག་བསྔལ་ཏེ། རྒྱས་པར་ནི་དྲང་དོན་གྱི་མདོ་བསྟན་བཅོས་རྣམས་ལས་བཤད་པ་བཞིན་ནོ། གཉིས་པ་ནི་རེ་ཞིག་མཐོ་རིས་ཀྱི་རྟེན་ཐོབ་པ་རྣམས་ཀྱང་སླར་དེ་ཡི་ལས་ཟད་ནས་ངན་སོང་དུ་ལྟུང་བར་འགྱུར་བའི་སྡུག་བསྔལ་ཏེ། བཤེས་སྤྲིང་ལས། བརྒྱ་བྱིན་མཆོད་འོས་ཉིད་དུ་གྱུར་ནས་ཀྱང་། སླར་ཡང་ལས་ཀྱི་དབང་གིས་ངན་སོང་དུ། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས། སླར་ཡང་འཁོར་བའི་གཡང་བྲལ་ཉིད་དུ་འགྱུར། ཞེས་གསུངས་པ་བཞིན་ནོ། གསུམ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་སེམས་ཅན་གྱི་སྐྱེ་རྒ་ན་འཆི་བཞིན་དུ་དགྲ་སྡང་བ་དང་འཕྲལ་གྱིས་ཐོགས་པ་དང་གཉེན་བྱམས་པ་དང་བྲན་གྱིས་ཐོགས་པ་དང་ཡོད་པ་བསྲུང་མི་ཐུབ་པ་དང་མེད་པ་བཙལ་གྱིས་མི་ཐུབ་པའི་སྡུག་བསྔལ་ཏེ། བརྒྱད་དམ་ཡང་ན་འདུ་བྱེད་ཀྱི་སྡུག་བསྔལ་ནི་སྣོད་བཅུད་ཀུན་ལ་ཁྱབ་པར་གནས་ཏེ། དེ་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་དགེ་སློང་འདུ་བྱེད་རྣམ་པར་འགྱུར་བ་ལ་དགོངས་ནས་གང་ཅི་ཚོར་ཡང་དེ་ཐམས་ཅད་སྡུག་བསྔལ་དུ་བལྟའོ་ཞེས་གསུངས་པ་བཞིན་ནོ། གསུམ་པ་ནི་བདག་ལྟའི་མི་མཐུན་པའི་ཕྱོགས་ཀྱིས་སྟོང་པ་ཡིན། སྡུག་བསྔལ་གྱི་མཚན་གཞི་སྣོད་བཅུད་འདི་རྟག་ཅིང་བརྟན་པ་ཐེར་ཟུག་མི་འགྱུར་བའི་ཆོས་ཅན་གྱིས་སྟོང་ལ། སྟོན་ཀའི་སྤྲིན་བཞིན་ནོ། ཡང་སྣོད་བཅུད་ཀྱི་འགྲོ་བ་དེ་དག་ཆོས་ཀྱི་དབྱིངས་སྟོང་པའི་ངང་ནས་བྱུང་ཞིང་སྟོང་པའི་ངང་དུ་ཐིམ་ནས་མི་སྣང་བར་འགྱུར་བའི་དཔེ་ནི་ནམ་མཁའ་སྟོང་པ་ལ་སྤྲིན་དང་སྐར་མ་མཐོང་ཞིང་མི་འགྱུར་བ་དང་འདྲའོ། ཡང་སྐར་མ་ནི་མུན་པས་བསྒྲིབས་སྣང་ཞིང་མ་བསྒྲིབས་ན་མི་སྣང་བ་དང་། རྨི་ལམ་ནི་གཉིད་ཀྱིས་བསླད་ན་སྣང་གི་མ་བསླད་ན་མི་སྣང་བ་བཞིན་དུ་འཁོར་བ་འདི་ཉིད་ཀྱི་གཏི་མུག་གི་མུན་པས་བསྒྲིབས་ན་སྣང་གི་དེ་མིན་ན་མི་སྣང་ལ། མ་རིག་པའི་གཉིད་ཀྱིས་བསླད་ན་སྣང་གི་མ་བསླད་ན་མི་སྣང་སྟེ། ཇི་སྐད་དུ་རྨོངས་པའི་མུན་པ་བསལ་བ་ན་འཁོར་བ་མཐོང་བ་མ་ཡིན་ཉིད། ཅེས་དང་། འདི་ལྟར་འཁྲུལ་པའི་སྣང་བ་དེ་རྨི་ལམ་ཉམས་ཉིད་དུ་མྱོང་བ་ཡིན། མ་རིག་མུན་པའི་གཉིད་སད་ནས་འཁོར་བ་འདི་དག་དམིགས་སུ་མེད། ཅེས་དང་། བྱང་ཆུབ་སེམས་འགྲེལ་ལས། དོན་མཚུངས་པ་ཡི་དོན་བྱེད་པ་རྨི་ལམ་གནོད་པ་གཞན་མིན་ན། རྨི་ལམ་སད་པའི་གནས་སྐབས་དོན་བྱེད་པ་ལ་ཁྱད་པར་མེད། ཅེས་གསུངས་པ་བཞིན་ནོ། དེས་ན་ཆོས་ཐམས་ཅད་རྨི་ལམ་ལྟར་མེད་བཞིན་དུ་སྣང་བ་ཡིན་ནོ། བཞི་པ་ནི་བདག་ཏུ་ལྟ་བའི་མི་མཐུན་ཕྱོགས་ཀྱི་བདག་མེད་པ་ཡིན། དེ་ལྟར་མུ་སྟེགས་བྱེད་པ་རྣམས་ཀྱིས་འདོད་པའི་རྟག་པ་གཅིག་པུ་རང་དབང་ཅན་གྱི་བདག་རྟག་པ་སྣོད་བཅུད་འདི་ལས་མེད་དེ་མི་རྟག་པ་དུ་མ་གཞན་དབང་ཅན་དུ་དམིགས་པའི་ཕྱིར་རོ། ཡང་དབང་ཕྱུག་པ་རྣམས་སྣོད་བཅུད་ཀྱི་འགྲོ་བ་འདི་དབང་ཕྱུག་ཆེན་པོས་སྤྲུལ་ཞིང་བྱས་ཟེར་རོ། རིག་བྱེད་པ་རྣམས་ཀྱིས་དྲང་སྲོང་ཉི་མའི་སྙིང་པོ་ཅན་ཞེས་བྱ་བས་བྱས་ཟེར་བ་རྣམས་ཀྱང་མི་འཐད་དེ། འཁོར་བ་ནི་རེས་འགའ་བར་སྣང་བའི་ཕྱིར་རོ། ཡང་ན་རྒྱུ་མེད་པ་པོ་རྟག་པས་བྱས་པའི་འབྲས་བུ་མི་རྟག་པས་མི་རིགས་པའི་ཕྱིར་རོ། དེའི་ཕྱིར་སྣང་སྲིད་འདི་བདག་མེད་པའི་མཚན་ཉིད་དུ་གྲུབ་བོ། ཡང་འཕགས་པ་རྣམས་ཀྱི་བློ་ཡུལ་དུ་མི་རྟག་པ་ལ་སོགས་པ་བཞིར་མ་ནོར་བར་བསྟན་པའི་ཕྱིར་རོ། སྡུག་བསྔལ་འཕགས་པའི་བདེན་པ་ཞེས་བྱ་སྟེ། དེ་སྐད་དུ་མདོ་ལས། ལག་པའི་མཐིལ་གྱི་སྤུ་ཉག་གཅིག་དེ་ཉིད་མི་ཡིས་མི་མྱོང་བས། དེ་དག་མིག་ཏུ་ཡོད་ན་ནི། མི་བདེ་བ་དང་གནོད་སྐྱེལ་ལྟ། བྱིས་པ་ལ་དེ་དང་འདྲ་བས། འདུ་བྱེད་སྡུག་བསྔལ་སྤུ་མི་མཐོང་། འཕགས་པ་མིག་དང་འདྲ་བས། འདུ་བྱེད་སྡུག་བསྔལ་ཉིད་དུ་ཞེས་གསུངས་པ་བཞིན་ནོ། ད་ནི་སྡུག་བསྔལ་དེ་རྒྱུ་གང་ལས་བྱུང་བ་ཀུན་འབྱུང་བདེན་པ་བཤད་པ་ལ་གཉིས་ཏེ། ཉོན་མོངས་པ་དང་ལས་སོ། དང་པོ་ནི་དྲུག་ཡིན་ཏེ། མཛོད་ཀྱི་གནས་ལྔ་པ་ལས། སྲིད་པའི་རྩ་བ་ཕྲ་རྒྱས་འགྲོ། འདོད་ཆགས་དེ་བཞིན་ཁོང་ཁྲོ་དང་། ང་རྒྱལ་མ་རིག་ལྟ་བ་ཐེ་ཚོམ་ཉིད། འདི་དག་ཀྱང་ཞེས་བཤད་པའི་ཕྱིར་རོ། དེ་ལ་དང་པོ་འདོད་ཆགས་ལ་གཉིས་ཏེ། འདོད་པའི་འདོད་ཆགས་འདོད་ཁམས་ན་དངོས་སུ་ཡོད་པ་དང་། སྲིད་པའི་འདོད་ཆགས་ཁམས་གོང་མ་ལས་བག་ཉལ་གྱི་ཚུལ་དུ་ཡོད་དེ། དེ་ཡང་དེ་ཉིད་ལས། ཁམས་གཉིས་ལས་ཀྱི་སྲིད་འདོད་ཆགས། ཁ་ཡི་ནང་དུ་བལྟས་ཕྱིར་རོ། ཐར་པའི་འདུ་ཤེས་ལྡོག་ཕྱིར་ཤེས། ཅེས་སོ། ཁོང་ཁྲོའི་ངོ་བོ་ཞེ་སྡང་ཡིན་ལ། དེའི་མཚན་ཉིད་ནི་སེམས་རབ་ཏུ་མ་ཞི་བ་ཡིན་ཏེ། རིན་ཆེན་ཕྲེང་བ་ལས། ཁྲོ་བ་སེམས་ཀྱི་མཚན་ཉིད་དེ། དེ་དང་རྗེས་འབྲེལ་འཁོན་དུ་འཛིན། ཅེས་སམ། འཁོན་ཡིད་ལ་ཞེན་པའོ་ཞེས་གསུངས་པ་བཞིན་ནོ། ང་རྒྱལ་ལ་བདུན་ཏེ། ཆུང་བས་བདག་ཆེའོ་སྙམ་པའི་ང་རྒྱལ་དང་། ལས་སླ་པོ་དང་འདི། ད་མ་འདོན་དགོས་རེད་ད། ཀུན་གྱི། འོ་ད་མང་འདོན་འདུག་ད། ང་རྒྱལ་དང་མཚུངས་པས་བདག་ཆེའོ་སྙམ་པའི་ང་རྒྱལ་ལས་ཀྱང་ང་རྒྱལ་དང་། ཕུང་པོ་ལ་ང་ལ་བདག་ཏུ་འཛིན་པའི་ངའོ་སྙམ་པའི་ང་རྒྱལ་དང་། གོང་མའི་ཆོས་ལ་ངའོ་སྙམ་པའི་མངོན་པའི་ང་རྒྱལ་དང་། ཆོས་འཕགས་པས་བདག་ཅུང་ཟད་ཅིག་ཆུང་སྙམ་པའི་ང་རྒྱལ་དང་། ལྷག་པའི་ང་རྒྱལ་དང་། ཡོན་ཏན་ཅན་མ་ཡིན་པར་ལྡན་པ་ལ་བདག་ཡོན་ཏན་དང་ལྡན་ནོ་སྙམ་པའི་ང་རྒྱལ་འདི་དག་ཐམས་ཅད་སེམས་ཁེངས་པ་དགོས་སོ། མ་རིག་པ་ནི་དེ་ཁོ་ན་ཉིད་དང་ལས་རྒྱུ་འབྲས་མི་ཤེས་པ་གཉིས་སོ། ལྟ་བ་ནི་ལྔ་སྟེ། ཕུང་པོ་ལྔ་ལ་བདག་དང་བདག་གིར་འཛིན་པ་ལ་འཇིག་ཚོགས་ལ་ལྟ་བ་དང་། ཕུང་པོ་ལྔ་ལ་རྟག་ཆད་དུ་བཟུང་མཐར་འཛིན་པའི་ལྟ་བ་དང་། ལས་རྒྱུ་འབྲས་མེད་པར་འཛིན་པ་ལོག་པར་ལྟ་བ་དང་། སངས་རྒྱས་པའི་ཚུལ་ཁྲིམས་ཕྱི་ནང་གི་བརྟུལ་ཞུགས་ལ་དག་གྲོལ་གྱིས་འཛིན་པའི་སམ་བརྟུལ་ཞུགས་མཆོག་འཛིན་དང་། ལྟ་ངན་ལ་མཆོག་ཏུ་འཛིན་པའི་ལྟ་བ་མཆོག་འཛིན་ཏེ། དེ་སྐད་དུ། མཛོད་ལས། བདག་དང་བདག་གི་རྟག་ཆད་དང་། མེད་དང་དམན་ལ་མཆོག་ལྟ་དང་། རྒྱུ་མིན་ལམ་མིན་དེར་ལྟ་བ། དེ་དག་ལྟ་བ་ལྔ་ཡིན་ནོ་ཞེས་སོ། ཐེ་ཚོམ་ནི་འཕགས་པའི་བདེན་པ་དང་དཀོན་མཆོག་གསུམ་ལ་དང་ལས་རྒྱུ་འབྲས་སོགས་ལ་སོམ་ཉིར་གྱུར་པ་ཡིན་ཏེ། རིན་ཆེན་ཕྲེང་བ་ལས། བདེན་དང་དཀོན་མཆོག་གསུམ་རྣམས་བློ་རྣམ་གཉིས་ཀྱི་ཐེ་ཚོམ་མོ་ཞེས་སོ། གཉིས་པ། ལས་ནི་སེམས་དང་བསམ་པ་གཉིས་ཡིན་ཏེ། དང་པོ་ནི་ཡིད་ཀྱི་དགེ་མི་དགེ་ལུང་མ་བསྟན་འདི་ལྟ་བུ་བྱའོ་སྙམ་པ་ཡིན་ལ། གཉིས་པ་ནི་བསམ་པ་དེ་ཀུན་ནས་བསླངས་ཏེ་ལུས་ངག་གིས་བྱས་པ་དེ་གཉིས་ཀྱིས་མ་བྱས་པ་ནི་འཇིག་རྟེན་ན་གང་ཡང་མེད་དེ། དེ་སྐད་དུ་མཛོད་ལས། འཇིག་རྟེན་སྣ་ཚོགས་ལས་ལས། དེ་ནི་བསམ་པ་དང་དེས་བྱེད། བསམ་པ་ཡིད་ཀྱི་གཡོ་བ་སྟེ། བསམ་པ་དེ་ལུས་ངག་གིས་ཞེས་སོ། དེ་ལྟ་བུའི་ལས་དེ་ཉིད་མཚན་དུ་དབྱེ་ན་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་གཉིས་ལས། དང་པོ་ནི་རྣམ་སྨིན་གྱི་ངོ་བོར་གྲུབ་པ་སྐྱ་རིས་ལྟ་བུ་ཡིན། གཉིས་པ་རྣམ་སྨིན་གྱི་ཁྱད་ཆོས་གྲུབ་པ། ཁྱད་ཆོས་གྲུབ་པའི་རྩི་འགྱེད་པ་ལྟ་བུ་ཡིན་ལ། ཡང་གསུམ་ཚན་གྱིས་དབྱེ་ན་རྣམ་སྨིན་བདེ་བ་སྐྱེད་པའི་ལས་ནི་དགེ་བ་ཡིན། རྣམ་སྨིན་སྡུག་བསྔལ་སྐྱེད་པའི་ལས་ནི་མི་དགེ་བ་ཡིན། དེ་གཉིས་ཀ་མི་སྐྱེད་པའི་ལས་ནི་ལུང་མ་བསྟན་ཡིན་ནོ། ཡང་འདོད་ཁམས་ཀྱི་དགེ་མི་དགེ་གཉིས་ནི་བསོད་ནམས་དང་བསོད་ནམས་མ་ཡིན་པ་གཉིས་ཡིན་ལ། ཁམས་གོང་མ་གཉིས་ལ་མི་གཡོ་བའི་ལས་ཞེས་བྱ་སྟེ། ཁམས་གོང་མ་གཉིས་ཉོན་མོངས་པས་མི་གཡོ་བའི་ཕྱིར་དང་། འཕེན་བྱེད་ཀྱི་ལས་ནི་དེ་ཐམས་ཅད་མི་གཡོ་བ་ལས་དེའི་རྫོགས་བྱེད་དང་མི་གཡོ་བ་དེ་ཉིད་དུ་སྨིན་པའི་ཕྱིར་རོ། ཡང་འདོད་ཁམས་ཀྱི་མི་དགེ་བ་ནི་སྡུག་བསྔལ་མྱོང་འགྱུར་ཡིན་ལ། བཏང་སྙོམས་བཞི་མེད་པས་དེ་སྐྱེད་པའི་ལས་ནི་གཉིས་ཀ་མ་ཡིན་པ་མྱོང་འགྱུར་གྱི་ལས་ཡིན་ནོ། ཡང་བཞི་ཚན་དུ་དབྱེ་ན་ཡུལ་ཁྱད་པར་ཅན་ལ་ཀུན་སློང་བཟང་ངན་གྱི་འབྲས་བུ་ཚེ་འདི་ཉིད་ལ་འབྱུང་བ་ནི་མཐོང་བ་པོའི་ཆོས་ལ་མྱོང་འགྱུར་གྱི་ལས་ཡིན་གྱི། སྐྱེ་བ་རྗེས་ནས་འབྱུང་བ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་ཡིན་ལ། ཡང་དུས་ཕྱིས་སུ་སྨིན་པ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་གྱི། མ་ངེས་པའི་ལས་ནི་ལས་ཀྱི་འབྲས་བུ་མ་ངེས་པ་ཡིན། ལྔ་ཚན་ནི། ཕ་མ་དང་དགྲ་བཅོམ་པ་བསད་པ་དང་། སངས་རྒྱས་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དང་། དགེ་འདུན་གྱི་དབྱེན་བྱས་པ་ནི་མཚམས་མེད་པ་ལྔ་ཡིན་ལ། དེ་དག་དགེ་འདུན་ཙམ་ལ་མ་ཡིན་གྱི། སངས་རྒྱས་དང་དགེ་འདུན་འབྱེད་པ་ནི་ཆོས་ཀྱི་འཁོར་ལོ་དབྱེན་བྱས་པ་ཡིན་ཏེ། མཛོད་ལས། སྟོན་དང་བསམ་ལམ་གཞན་མ་ལ་བཟོད་པ་དབྱེ་བའོ་ཞེས་གསུངས་པའི་ཕྱིར་རོ། དེ་ལ་ཉེས་པ་ལྔ་ཡང་མཛོད་ཀྱི་གནས་བཞི་པ་ལ། མ་དགྲ་བཅོམ་མ་སུན་འབྱིན་དང་། བྱང་ཆུབ་སེམས་དཔའ་ངན་གནས་དང་། བསླབ་པ་གསོད་དང་། དགེ་འདུན་གྱི་འདུ་བའི་སྒོ་ནས་འཕྲོག་པ་དང་། མཚམས་མེད་པ་དང་ཆ་འདྲ་སྟེ། ལྔ་པ་མཆོད་རྟེན་འཇིག་པ་ཡིན་ཞེས་བཅས་སོ། དེ་ལྟ་བུའི་ལས་ནི་རྣམ་སྨིན་དེ་དག་ལས་ཀྱང་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་བཅུ་དང་མི་དགེ་བ་བཅུར་འགྱུར་ཏེ། དེ་ལ་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་འདོད་པས་ལོག་པར་གཡེམ་པ་གསུམ་ནི་ལུས་ཀྱི་ལས་སོ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་ནི་ངག་གི་ལས་སོ། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་ནི་ཡིད་ཀྱི་ལས་སོ། དགེ་བ་བཅུ་ནི་དེ་རྣམས་ལས་ལོག་པ་ཡིན་ནོ། ལས་དེ་དག་གི་བྱེད་པ་རྒྱུ་མཐུན་དང་། མྱོང་བ་རྒྱུ་མཐུན་དང་། དབང་གི་འབྲས་བུ་དང་། རྟེན་གསུམ། རྟེན་ཁམས་གསུམ་པོ་གང་ན་ཡོད་པ། གང་ན་གང་ཡོད་པ་རྣམས་ནི་ཡི་གེ་མང་གི་དོགས་པས་མ་བྲིས་སོ། དེ་ལྟ་བུའི་ཀུན་འབྱུང་གི་བདེན་པའི་མཚན་ཉིད་ལས་ཉོན་མོངས་པ་དེ་དག་དམིགས་ཀྱི་སྒོ་ནས་དབྱེ་ན། བཞི་སྟེ། རྒྱུ་དང་ཀུན་འབྱུང་བ་དང་། རབ་ཏུ་སྐྱེ་བ་དང་། རྐྱེན་གྱིས་རྣམ་པའོ། དང་པོ་ནི། རྒྱུ་ལས་དང་ཉོན་མོངས་པ་དེ་དག་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བའི་རྒྱུ་ཡིན་ནོ། གཉིས་པ། གཉིས་པ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་བརྟེན་ནས་ཉོན་མོངས་པ་ཀུན་འབྱུང་། དེ་ལ་བརྟེན་ནས་ལས་ཀུན་འབྱུང་། དེ་ལ་བརྟེན་ནས་སྐྱེ་བ་ཀུན་འབྱུང་། དེ་ལ་བརྟེན་ནས་སྡུག་བསྔལ་ཀུན་འབྱུང་བ་ཡིན་ནོ། གསུམ་པ་ནི་རྒྱུ་ཀུན་འབྱུང་བའི་རྗེས་སུ་སྡུག་བསྔལ་སྒྲོ་འདོགས་བྱ་བ་ཡིན་ནོ། བཞི་པ་ནི་ལས་རྒྱུ་ལས་དང་ཉོན་མོངས་པ་དེ་དག་ནི་འབྲས་བུ་སྡུག་བསྔལ་གྱི་རྐྱེན་ཡང་ཡིན་ཏེ། དཔེར་ན་འཇིམ་པའི་གོང་བུ་དང་ཐག་ཤར་དང་འཁོར་ལོ་དང་ཆུ་རྣམས་འཛོམས་པ་ལ་བུམ་པ་མངོན་པར་གྲུབ་པ་དེ་བཞིན་ནོ། ཐག་ཤར་དང་འཁོར་ལོ་དང་། ད་ནི་མྱ་ངན་ལས་འདས་པའི་འབྲས་བུ་འགོག་པའི་བདེན་པ་དེ་ལ་བཞི་སྟེ། གང་འགོག་པའི་གཞི་དང་། གང་གིས་འགོག་པར་བྱེད་པའི་ཐབས་དང་། གང་འགོག་པར་བྱེད་པའི་འགོག་པའི་ངོ་བོ་དང་། རབ་ཏུ་དབྱེ་བ་དང་པོ་ནི་སེམས་ཀྱི་ཆོས་ཉིད་དོ། གཉིས་པ་རྣམ་པར་མི་རྟོག་པའི་ཡེ་ཤེས་སོ། གསུམ་པ་ནི་སྡུག་བསྔལ་ཉེར་ལེན་གྱི་ཕུང་པོ་དེ་ཀུན་གྱི་རྒྱུན་འགག་པ་སྟེ། དེ་ལ་འཕགས་པའི་ཉན་ཐོས་པ་རྣམས་ལུས་གཙང་བ་དང་ཚོར་བ་བདེ་བ་དང་སེམས་རྟག་པ་དང་ཆོས་བདག་ཏུ་ཞེན་པའི་གཉེན་པོར་དྲན་པ་ཉེ་བར་བཞག་པ་ཞེས་ཡེ་ཤེས་བསྒོམས་པས་འཁོར་བའི་རྒྱུ་འབྲས་གཉིས་འགོག་ལ། རང་སངས་རྒྱས་རྣམས་ནི་རྟེན་འབྲེལ་ཡན་ལག་12་དང་གཟུང་བ་རང་བཞིན་མེད་པར་བསྒོམ་ལ། བྱང་ཆུབ་སེམས་དཔའ་རྣམས་ནི་སྒྲ་དོན་འཛིན་པའི་རྟོག་པ་སྤྲོས་པའི་དྲི་མ་མཐའ་དག་དང་བྲལ་བའི་མི་རྟོག་པའི་ཡེ་ཤེས་སྒྲིབ་པ་མ་ལུས་པ་དང་བྲལ་བའི་འགོག་པ་མངོན་དུ་བྱེད་དོ། དེ་གསུམ་གྱིས་ཀྱང་སྦྱོར་ལམ་བཟོད་པ་ངན་སོང་དུ་སྐྱེ་བའི་ལས་དང་ཉོན་མོངས་པའི་ངན་འགྲོར་སྐྱེ་བའང་འགོག་པ་མངོན་དུ་བྱ་བ་ནི་མཐུན་ནོ། དེ་སྐད་དུའང་མཛོད་ནས། རྩེ་མོ་ཐོབ་པ་ཙམ་ཡིན། བཟོད་ཐོབ་ངན་སོང་ཡང་མི་ལྟུང་། ཞེས་སོ། ཡང་ཉན་ཐོས་ཀྱི་ལུགས་ཀྱི་འཕགས་པའི་མི་སློབ་པ་རྣམས་མྱ་ངན་ལས་མ་འདས་པའི་བར་དུ་ནི་ཕུང་པོ་ལྷག་བཅས་ཀྱི་མྱང་འདས་ཡིན་ལ། མྱ་ངན་ལས་འདས་ན་ནི་ལྷག་མེད་ཀྱི་མྱང་འདས་ཡིན་ནོ། ཁ་ཅིག་ན་དེའི་ཚེ་རིག་པ་རྒྱུན་ཆད་པའི་འགོག་པ་མངོན་དུ་བྱེད་པར་འདོད་དོ། ཇི་སྐད་དུ་གང་སྤེལ་རྟོགས་བྱེད་ལས། མ་འགགས་པ་ཡི་སེམས་ཀྱིས་ནི། ཚོར་བ་དངོས་སུ་མྱོང་བྱེད་ཀྱང་། མར་མེ་ཤི་བར་འགྱུར་བ་བཞིན། དེའི་སེམས་ནི་རྣམ་པར་དག་ཅེས་དང་། ཁྱད་པར་འཕགས་བསྟོད་ལས་ཀྱང་། སེར་སྐྱ་ལ་སོགས་དག་པ་ཡི། བདག་ནི་སྲིད་པའི་རྒྱུ་ཞེས་ཟེར། ཁྱོད་ཀྱིས་ཞི་བར་གཤེགས་གྱུར་ནས། གཞུ་གུམ་ལྟ་བུར་དྲང་དུ་མེད། ཅེས་འབྱུང་བ་བཞིན་ནོ། བཞི་པ་རབ་ཏུ་དབྱེ་བ་ལ་བཞི་སྟེ། འགོག་པ་དང་ཞི་བ་དང་གྱ་ནོམ་པ་དང་ངེས་པར་འབྱུང་བའོ། དང་པོ་ནི། དེ་མངོན་དུ་བྱས་ནས་འཁོར་བའི་རྒྱུ་འབྲས་གཉིས་འགོག་པ་ནི་འགོག་པ་དང་། སྡུག་བསྔལ་གྱི་མེ་གསུམ་ཞི་བའི་ཞི་བ་དང་། ཡང་དེའི་སྐྱེ་རྒ་ན་འཆི་གསུམ་ཞི་བ་ཡིན་ཏེ། རྒྱུད་བླ་མ་ལས། དུས་མཐའ་དམྱལ་བ་ཐ་མལ་གྱི། མེ་གསུམ་འཆི་དང་ན་བ་དང་། རྒ་བ་ཡིན་ཏེ་གོ་རིམས་བཞིན། ཞེས་པའོ། དེ་བས་གོང་དུ་སྨོས་པའི་གྱ་ནོམ་པའོ། འཁོར་བར་སླར་མི་ལྡོག་པའི་ངེས་པར་འབྱུང་བ་སྟེ། རྣམ་འགྲེལ་ལས། བདག་ལྟའི་ས་བོན་སྤངས་པའི་ཕྱིར། སླར་མི་ལྡོག་པ་ཉིད་ཡིན་ནོ། ཞེས་བཤད་པས་སོ། ད་ནི་འགོག་པ་དེའི་རྒྱུ་མཐུན་ནི་ས་ཐོབ་པར་བྱེད་པའི་ལམ་གྱི་བདེན་པ་བཤད་དེ། དེ་ལ་ལྔ་ནི། ལམ་གྱི་ངོ་བོ་དང་། བྱེད་ལས་དང་། རབ་ཏུ་དབྱེ་བ་དང་། ལམ་དེ་བསྒོམ་པའི་མཚན་ཉིད་དང་། དབྱེ་བའི་ལྡོག་ཕྱོགས་དང་ལྔའོ། དང་པོ་ནི་འདུས་བྱས་སུ་གཏོགས་ཟག་པ་མེད་པའི་ལམ་ཡིན་ཏེ། དེ་སྐད་དུ། མཛོད་ཀྱི་གནས་དང་པོར། ལམ་མ་གཏོགས་པ་འདུས་བྱས་རྣམས། ཟག་བཅས་གང་ཕྱིར་དེ་ཉིད་ལ། ས་རྣམས་ཀུན་ཏུ་རྒྱས་བྱེད་ལ། ཟག་མེད་ལམ་གྱི་བདེན་པ་འདུས་མ་བྱས་རྣམས། གསུམ་ཡང་སྟེ་ཞེས་བཤད་པས་སོ། གཉིས་པ་འགོག་བདེན་གྱི་མི་མཐུན་ཕྱོགས་ཁམས་གསུམ་གྱི་ལས་དང་ཉོན་མོངས་པའི་གཉེན་པོ་ཡིན་ཏེ། དེ་ལས། དེ་ཡང་མཐོང་བའི་ལམ་ལ་བཟོད་པ་དང་ལམ་ལ་ཆོས་ཤེས་གང་ཡིན་པ་ཁམས་གསུམ་ནི་གཉེན་པོ་ཡིན་ཞེས་བཅས་སོ། གསུམ་པ་ཚོགས་སྦྱོར་གཉིས། མཐོང་སྒོམ་གཉིས། མཐར་ཕྱིན་པའི་ལམ་དང་ལྔའོ། བཞི་པ་ནི་སྡུག་བསྔལ་གྱི་རང་བཞིན་ཤེས་པར་བྱེད། དེའི་རྒྱུ་ཀུན་འབྱུང་སྤོང་ལ་འབྲས་བུ་འགོག་པ་མངོན་དུ་བྱ་བའི་ཕྱིར། དེའི་རྒྱུ་ལམ་རང་གི་རྒྱུད་ལ་བརྟེན་པར་བྱ་བ་ཡིན་ཏེ། ཡང་དེ་ཡང་རྒྱུད་བླ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ། ནད་པ་དེ་ལ་དེས་ནད་ཐམས་ཅད་སྨན་ནི་བསྟེན་པར་བྱ་བ། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་གསུངས་པ་བཞིན་ནོ། ལྔ་པ་ནི་འཕགས་པ་རྣམས་ལ་བགྲོད་པར་བྱ་བ་ལམ་མོ། ལམ་མོ། དེའི་མི་མཐུན་ཕྱོགས་སྤང་བའི་ཕྱིར་རིག་པའོ། དེ་ལ་བརྟེན་ནས་འབྲས་བུ་འགོག་པ་ཐོབ་པ་སྒྲུབ་པའོ། དེ་ལ་བརྟེན་ནས་ཁམས་གསུམ་ལས་ཐར་བར་བྱེད་པ་ནི་ངེས་པར་འབྱིན་པའོ། དེ་ལྟར་ངོ་བོ་བདེན་པ་བཞིའི་སྟེང་གི་དབྱེ་བས་ལྡོག་ཕྱོགས་16་པོ་དེ་དག་ཀྱང་གྲུབ་མཐའི་སྒོར་མ་ཞུགས་པར་ཕྱི་རོལ་མུ་སྟེགས་པ་ནི་ལོག་པར་ལྟ་ལ། ཡང་གྲུབ་མཐའ་ལ་ཞུགས་པའི་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་རྣམས་ཀྱིས་ནི་ཐོས་བསམ་གྱི་ཤེས་རབ་ལ་བརྟེན་དོན་སྤྱིའི་རྣམ་པ་ཅི་རིགས་སུ་རྟོགས་ལ། སྦྱོར་ལམ་སྒོམ་བྱུང་འཇིག་རྟེན་པའི་ལམ་གྱིས་ནི་ཟག་པ་དང་བཅས་པ་དང་། ཟག་པ་དང་བཅས་པ་རྟོགས་ཤིང་། ཟག་པ་དང་བཅས་པར་རྟོགས་ཤིང་། མཐོང་ལམ་ཡན་ཆད་དུ་ནི་ཟག་པ་མེད་པའི་ཤེས་རབ་ཀྱིས། ཟག་པ་མེད་པའི་ཤེས་རབ་ཀྱིས་དོན་མཚན་ཉིད་པ་དངོས་སུ་ཉམས་སུ་མྱོང་བར་བྱེད་དོ། དོན་ལྔ་པ་དུས་ཀྱི་སྒོ་ནས་དབྱེ་བ་ནི། དེ་བཞིན་གཤེགས་པ་དགུང་ལོ་29འི་སྟེང་ནས་ངེས་པར་བྱུང་སྟེ་ལོ་དྲུག་དཀའ་ཐུབ་མཛད། 35ལ་སངས་རྒྱས་མ་ཐག་ཏུ། ཝཱ་ར་ཎ་སི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་འཁོར་ཅང་ཤེས་ཀཽཎྜི་ནྱ་དང་། རྟ་ཐུལ་དང་རླངས་པ་དང་མིང་ཆེན་དང་བཟང་ལྡན་དང་ལྔ་སྡེ་བཟང་པོ་ལ་ཆོས་བདེན་པ་བཞིའི་འཁོར་ལོ་ལན་གསུམ་བདེན་པ་12དང་ལྡན་པའི་སྐོར་ལ་རྒྱ་ཆེར་རོལ་པ་དང་མངོན་པར་འབྱུང་བ་སོགས་ཐུན་མོང་གི་མདོ་མང་པོ་ནས་བཀའ་དང་པོའི་འཁོར་ལྔ་སྡེ་དང་། གེའུ་ཐོགས་པ་50དང་བཟང་སྡེའི་ཚོགས་60དང་རལ་པ་ཅན་1000གི་བར་དུ་ཞེས་སོ། དེ་ཡང་མདོ་ལས། དགེ་སློང་དག་ཚུར་ཤོག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཀུན་འབྱུང་འཕགས་པའི་བདེན་པའོ། འགོག་པ་འཕགས་པའི་བདེན་པའོ། ལམ་འཕགས་པའི་བདེན་པའོ་ཞེས་གསུངས་པ་ཙམ་གྱིས་ལྔ་པོ་དེ་དགེ་སློང་གི་དངོས་པོར་གྱུར་ཅིང་། ཀུན་ཤེས་ཀཽཎྜི་ནྱ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་བོ། ཡང་བཀའ་སྩལ་པ། སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ། འགོག་པ་མངོན་དུ་བྱའོ། ལམ་ལ་བརྟེན་པར་བྱའོ་ཞེས་དང་། སྡུག་བསྔལ་ཤེས་པར་བྱ་སྟེ། ཤེས་པར་བྱ་བ་གཞན་མེད། ཀུན་འབྱུང་སྤང་བར་བྱ་སྟེ། སྤང་བར་བྱ་བ་གཞན་མེད། འགོག་པ་མངོན་དུ་བྱ་སྟེ། མངོན་དུ་བྱ་བ་གཞན་མེད། ལམ་རྒྱུད་ལ་བརྟེན་པར་བྱ་སྟེ། བརྟེན་པར་བྱ་བ་གཞན་མེད་ཅེས་12ཀྱི་བར་བསྟན་པས་དགེ་སློང་གཞན་བཞི་པོས་ཀྱང་དགྲ་བཅོམ་པའི་དགོངས་པ་ཐོབ། དེ་ལྟ་བུའི་འདི་ཡི་བརྗོད་བྱ་ནི་གང་ཟག་གི་བདག་མེད་ཙམ་སྟོན་པ་ཡིན་ནོ། དུས་གཉིས་པ་ནི་གནས་བྱ་རྒོད་ཕུང་པོའི་རི་ལ་འཁོར་དགེ་སློང་250ལ་སོགས་པ་རྣམས་ལ་ཆོས་ཤེས་བྱ་རང་རང་གི་མཚན་ཉིད་བདེན་པས་སྟོང་པ་སྟོན་པ། རྒྱལ་བའི་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ནས་གསུངས་པ་ཡིན་ཏེ། དེ་ནི་ངེས་དོན་གྱི་ཆོས་ཀྱི་འཁོར་ལོ་མཐར་ཐུག་ཏུ་ཐེག་པ་མཐར་ཐུག་ཐེག་པ་གཅིག་ཏུ་འཆད་པ་ཡིན་ནོ། དུས་གསུམ་པོ་དེ་ལ་མདོ་སྡེ་དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎཱ་སིའི་ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་འཕགས་པའི་བདེན་པ་བཞིའི་རྣམ་པ་བསྟན་པས་སུས་ཀྱང་མ་གོ་བའི་འཁོར་ལོ་སྟེ། འཁོར་ལོ་དེ་ཡང་བླ་ན་མཆིས་པའི་དྲང་དོན་རྩོད་པའི་གནས་སུ་གྱུར་པ་ལགས་ན། བཅོམ་ལྡན་འདས་ཀྱིས་ཆོས་ཀྱི་ངོ་བོ་ཉིད་མ་མཆིས་པ་ལས་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་སྟོང་པ་ཉིད་མེད་པ་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ཏེ། འཁོར་ལོ་དེ་ལ་ཡང་བླ་ན་མཆིས་པ་དྲང་བའི་དོན་རྩོད་པའི་གནས་སུ་གྱུར་པ་ལགས་ལ། བཅོམ་ལྡན་འདས་ཀྱིས་ཆོས་རྣམས་ངོ་བོ་ཉིད་མཆིས་པ་ཉིད་ལས་བརྩམས་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་ལེགས་པར་བྱ་བ་བསྟན་པའི་ཤིན་ཏུ་ངོ་མཚར་བ་དང་ལྡན་པའི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་པ་བསྐོར་ཏེ། ཆོས་ཀྱི་འཁོར་ལོ་འདི་བླ་ན་མ་མཆིས་པ་ངེས་པའི་དོན་རྩོད་པའི་གནས་སུ་གྱུར་པ་མ་ལགས་སོ་ཞེས་གསུངས་པའི་རྗེས་སུ་འབྲངས་ནས་སེམས་ཙམ་པ་ཁ་ཅིག་ན་རེ། བཀའ་དང་པོ་ནི་ཆོས་ཀྱི་བདག་དངོས་པོར་འདོད་པའི་སྒྲོ་འདོགས་པའི་མཐར་ལྷུང་ལ། བར་པ་ནི་སྟོང་ཉིད་འབའ་ཞིག་འདོད་པའི་སྐུར་བ་འདེབས་པའི་མཐར་ལྷུང་བས་ན་དེ་ཉིད་དྲང་དོན་ཡིན་ནོ། གསུམ་པ་ནི་མཐའ་གཉིས་དང་བྲལ་བའི་ངེས་དོན་གྱི་མདོ་ཡིན་པར་འདོད་པ་ནི། དབུ་མའི་ལུགས་ལ་དེ་ལྟར་མ་ཡིན་ཏེ། དེ་ལྟར་ལུང་རིགས་ཀྱི་སྒྲུབ་བྱེད་མེད་ཅིང་གནོད་བྱེད་ཡོད་པ་ནི་གོང་དུ་ཆོས་བདག་དགག་པའི་དུས་སུ་སྨྲས་པ་ཡིན་བཞིན་ནོ། དེས་ན་གནས་རྒྱ་མཚོ། རི་མ་ལ་ཡ་ལ་སོགས་པ་སྣ་ཚོགས་པ། འཁོར་ལྷ་ཀླུ་ལ་སོགས་ཐེག་པ་སྣ་ཚོགས། སྣ་ཚོགས་པར་དགའ་བ་སྣ་ཚོགས་པ་ལ་ཆོས་ཐམས་ཅད་ངོ་བོ་ཉིད་གསུམ་ཐེག་པ་གསུམ་དུ་སྟོན་པ་རྣམས་ཐེག་པ་སྣ་ཚོགས་པ་ཆོས་ཀྱི་འཁོར་ལོ་བསྐོར་ཞེས་བྱ་བ་ཡིན་ཏེ། དེ་ལ་བཀའ་ཐོག་མ་ནི་དྲང་དོན་གྱི་མདོ་ཡིན་ནོ། ཞེས་འཁོར་ལོ་གསུམ་འདིར་འཕྲོས་པ་ནི་བདག་མེད་སྟོན་ཚུལ་ལས་འཕྲོས་པ། ད་ནི་སྐབས་སུ་བབ་པའི་མཇུག་བསྡུ་བ་ནི། ཉན་ཐོས་ཐེག་པ་ལས་བྱུང་བའི་བསླབ་པ་ཚུལ་ཁྲིམས་གླང་ཆེན་ལ་བདེན་བཞིའི་རྟོགས་བྱ་ནོར་བུ་ནི་སྤྱི་བོར་འདུག་ཚུལ་ཉུང་ངུ་དག་འདི་བཀོད་དགེ་བས་རྫོགས་སངས་རྒྱས། བླ་མེད་བྱང་ཆུབ་བགྲོད་པར་ཤོག་ཅེས་ཐེག་དམན་གྱི་གཞུང་ལ་བློ་གྲོས་ཀྱི་སྣང་བ་རྒྱས་པ་ངོམ་པ་ཨཀ་ཤོ་བྷྱ་བཛྲ་ཞེས་བྱ་བས་ཤར་མདོ་ཁམས་ཀྱི་ཡུལ་གྱི་བྱེ་བྲག་ཏུ་སྦྱར་བའོ། ད་དེ་མ་ཀློག་བཞག་མ་ད་ཅག་ཐབས་ཤེས་ཙམ་འདུག་མ་གཞི་ད་ང་ཆུ་ཚོད་1་མ་གཏོགས་མེད་ཙང་ཞེ་དྲག་ཞེ་དྲག་བཤད་ཡག་སྐད་མི་འདུག་ད། ཤོག་གྲངས་518་འདུག་ད་རེས་ཚར་དགོས་རེད་པས། ཚར་དགོས་ན་པས་ཀ་ཀ་ཏིང་སི་ག་རེ་ཡོད་ཟེར་ད། ད་ཀློག་ཨམ་ཅོག་ཤོད་དེ་འདྲ་བྱས་ནས། ཤོག་གྲངས་518་འདུག་ཉི་མ་10། དེ་རིང་བརྩིས་ན་ཉི་མ་17་ཡོད་རེད། དེ་མ་བརྩིས་ན་ཉི་མ་16་ཡོད་རེད། ད་དེའི་ནང་དེ་ག་རེ་མེད་འགྲོ་སོང་། ད་འདི་ལ་མ་ཅིག་འགྲེལ་བཤད་ད། ད་ག་འདྲ་ཞིག་ད་ཚར་དགོས་རེད་ད་མ་རེད། ད་དེ་བསམ་གཏང་རྒྱུ་རེད་ད། པོ་ཏོ་བའི་ཆིག་ལབ་རིང་མོ་ལ་མི་བསྐྱོད་རྡོ་རྗེས་འགྲེལ་པ་མཛད་པའི་བསྟན་བཅོས་བཞུགས་སོ། ད་པོ་ཏོ་བའི་ཆིག་ལབ་རིང་མོ་ཟེར་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མཆེད་གསུམ་གྱི་ནང་ནས་ད་ལོག་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ་བདག་ལས་གཞན་གཅེས་སྒོམ་པའི་སྤྱན་སྔ་བ་སྒྲུབ་པ་སྙིང་པོ་འཛིན་པའི་ཕུལ་བྱུང་བ། ད་བཀའ་གདམས་སྐུ་མཆེད་གསུམ་ནང་ནས་དགེ་བའི་བཤེས་གཉེན་པོ་ཏོ་བ་ཆེན་པོའི་ཆིག་ལབ་རིང་མོ་ཟེར། ཆིག་ལབ་ཟེར་ན་ཀྱང་ཤིང་གོ་ཆིག་ལབ། སོ་སོ་གཅིག་པོ་སྐད་བཤད་བསྡད་ཡ་དེ། དེ་ལ་ཆིག་ལབ་ཟེར་བ། སོ་སོ་གཅིག་པོ་མི་སུ་གཅིག་མེད་ས་སོ་སོ་སྐད་བཤད་བསྡད་ཡ་འདུག་བ། དེ་མིང་ཆིག་ལབ་ཟེར་བ། བྱས་ཙང་པོ་ཏོ་བའི་ཆིག་ལབ་རིང་མོ་ལ་མི་བསྐྱོད་རྡོ་རྗེས་འགྲེལ་པ་བརྒྱབ་བཞག་པ་ཞིག་ཡོད། བླ་མ་དམ་པ་རྣམས་ཕྱག་འཚལ། འདིར་སྤྲུལ་པའི་གནས་བརྟན་ཆེན་པོ་འཕགས་པ་ཡན་ལག་མཆོག་གི་རྣམ་འཕྲུལ་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ་རིན་ཆེན་བརྩེགས་ཞེས་བྱ་བས་འདི་ལྟར་དུ་གསུངས་པ་གདའ། འོ་སྐོལ་སེམས་ཅན་རྣམས་ཐོག་མེད་ནས་འཁོར་བར་འཁྱམས་པ་དེ་བདག་མེད་མ་རྟོགས་པས་ལན། བདག་མེད་མ་རྟོགས་པ་ཡང་དེ་ཡི་མི་མཐུན་ཕྱོགས། ཆོས་གང་ཟག་གི་བདག་འཛིན་གྱིས་བསྒྲིབས་པས་ལན། སྒྲིབ་པ་སྤང་མ་ནུས་པར་ད་ཙམ་དུ་ལུས་པ་ནི་ཚོགས་མ་བསགས་པས་ལན། ཚོགས་མ་བསགས་པ་ཚོགས་གསོག་པའི་ཐབས་མ་ཤེས་པས་ལན། སེམས་ཅན་འདི་ནི་ཚོགས་བསགས་མི་ཤེས་པ་འདི་བདེན་པར་ཡང་གདའ་སྟེ། སེམས་ཅན་རྣམས་ནི་མི་དགེ་བ་ཁོ་ནར་གོམས་པས་དེ་ཡི་འབྲས་བུ་ངན་སོང་གསུམ་པོ་ཁོ་ནར་སྐྱེ་བ་མང་བ་ཡིན། སེམས་ཅན་རྣམས་ཀྱི་དགེ་བའི་ལས་ཀྱི་འབྲས་བུ་མཐོ་རིས་ལྷ་མིའི་འགྲོ་བར་སྐྱེ་བ་ནི་ཉུང་ཤས་ཙམ་ཡིན། དེ་ལྟ་ན་དུད་འགྲོ་ལ་སོགས་པའི་སྐྱེ་གནས་ངན་པ་རྣམས་ལ་སྐྱེས་ཚར་རྟིང་ཚོགས་གསོག་པའི་ཐབས་མི་ཤེས་པའི་ཁར་རང་བཞིན་གྱིས་མི་དགེ་བ་བཅུ་ཁོ་ན་ལ་ཉོན་མོངས་དར་དྲགས་པའི་དབང་གིས་སྤྱད་ནས་འཁོར་བ་མཐའ་མེད་དུ་འཁོར་ཞིང་གདའ། ད་ག་ད་ཚོགས་གསོག་མ་ཤེས་པ་དེ་ལན་གྱི་འདུག་ད་གང་ཟག་གི་བདག་མེད་ཀྱི། ད་ག་ད་འཁོར་བ་འཁྱམས་པ་དེ་གང་ཟག་བདག་མ་རྟོགས་པའི་བདག་མེད་མ་རྟོགས་པས་ལན་པ་རེད་འདུག་བདག་མེད་མ་རྟོགས་པས་བདག་འཛིན་གྱིས་བསླད་པ་རེད་འདུག་བདག་འཛིན་གྱིས་བསླད་པ་ག་རེ་ད་བདག་འཛིན་སྤང་མ་ནུས་པ་དེ་བདག་འཛིན་གྱི་སྒྲིབ་པས་སྤང་མ་ནུས་པ་ཚོགས་གསོག་མ་ཤེས་པ་རེད་འདུག་ལྷག་པར་དུ་དུད་འགྲོ་ལ་སོགས་པའི་སྐྱེ་གནས་རྣམས་ལ་ཚོགས་སྐྱེས་ན། ཚོགས་བསགས་མ་ཤེས་པའི་སྒང་ལ་ད་དུང་ད་རང་བཞིན་གྱིས་ནེ་ཅུ་ར་ལི། ག་སོ་ནེ་ཅུ་ར་ལི། ཨིན་ཇིའི་སྐད་དུ་མ་སོང་ནེ་ཅུ་ར་ལི་ཅེས་སྡིག་པ་མི་དགེ་བ་བཅུ་ལ་ཡང་རང་བཞིན་གྱིས་པའི་དར་དྲགས་པ་སྤྱད་དེ་འདུག་སྤྱད་ནས་འཁོར་བ་མཐའ་མེད་དུ་འཁོར་ཞིང་འདུག་དེས་ན་སྐྱེ་གནས་དེ་རྣམས་སུ་མཇུག་མ་ཁྲ་རི་ལིའམ། ནོག་ལྐོག་ཤལ་སྐྱ་རིའམ། རྭ་ཅོ་དང་རྐང་ལག་ཟིང་ངེ་བའམ། ཆུ་གཏེར་དང་འདབ་གཤོག་དང་མཆེ་བ་གཙིགས་སེ་སྐྱེས་ཕྱིན་ཆད། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པའི་བསྐལ་པར་ཡང་ལྷ་མིའི་ལུས་ཙམ་ཡང་ཐོབ་པའི་བྱ་བ། ཐབས་ལས་འདས་ཆོས་སུ་སོང་ཐབས་གང་ཡང་མེད་པ། མགྱོགས་ཐག་ནམ་མཁར་ཆད་པ་འདྲ་བ་ཞིག་བྱུང་སོང་ཟེར་ཞེས་འདི་འདྲ་གསུངས་རེད། ད་ཐབས་ཤེས་མི་འདུག་དུད་འགྲོ་དེ་ཚོ་དུད་འགྲོ་ལ་ཅིག་སྐྱེས་སོང་ན། ད་ཁོ་ཐབས་ཙང་ཤིང་མར་བ་དེ་འདྲ་ཡིན་དུས་ཙང་ད་དེ་བྱས་ནས་བས། ཡང་ན་བ་ཕྱུགས་ར་བོ། ཡང་ན་བྱ་ར་བོ། ཡང་ན་གླང་གོག་ར་བོ། རང་བཞིན་ད་ད་ག་ནང་བཞིན་ཅིག་ཡང་ན་བས་ད་ག་འདྲ་ཅིག་དེ་འདྲའི་ལ་བས་བསྐལ་པ་ནས་བསྐལ་པའི་བར་དུ་དེ་ནས་བས་སྐྱེས་ནས་ལྷ་མིའི་ལུས་ཙམ་ཡང་ཐོབ་པའི་ཨ་ནི་བས་ཐབས་མེད་ནས་དེ་འདྲའི་བྱས་ནས་དེ་ནས་བས། འགྲོ་བསྡད་ཡོད་རེད་གསུངས། ཐུགས་དྲན་རྒྱུ་མི་འདུག་པ་དགེ་བའི་བཤེས་གཉེན་ཆེན་པོ་དེ་རེ་ཞིག་བརྒྱལ་འགྲོ་བར་གདའ། ད་དེ་འདྲའི་ཁོང་གི་བསམ་བློ་བཏང་ནས་ད་ལ་བས་གར་སོང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ཐུགས་དྲན་རྒྱུ་མེད་པར་ད་དགེ་བའི་བཤེས་གཉེན་ཆེན་པོ་དེ་བས་སྐར་མ་ཁ་ཤས་ཅིག་ལ་ཨ་ནི་བས་གར་སོང་ཐུགས་བརྒྱལ་ནས་བཞུགས། དེ་འདྲ་རེད་འདུག་ད་མི་རྒྱུད་དུ་ཞིག་འོ་སྐོལ་ཚོ་ནི། ང་ཚོ་ནི་བ་སྤུའི་རྩེ་མོ་ཙམ་ཡང་མི་གཡོ་བར་གདའ། ད་དེ་དགེ་བའི་བཤེས་གཉེན་པའི་གར་ཞུ་རེད་ད་པའི་ཐུགས་སྐྱོ་ནས་ཨ་ནི་པའི་ཐུགས་བརྒྱལ་འགྲོ་གི་ད། ང་ཚོ་ནི་བ་སྤུའི་རྩེ་མོ་ཙམ་ཅིག་འགུལ་སྐྱོད་ཀྱང་གདའ་བ་ནི་རང་གི་ལས་ངན་གྱི་འབྲས་བུར་ཤེས་པར་བྱའོ། ལྷ་མིའི་ལུས་སུ་སྐྱེས་ན་ཡང་ཚོགས་གསོག་ཐབས་མི་ཤེས་པ་ནི་སྐྱེས་བུ་དམ་པ་ལ་མ་བསྟེན་པས་ལན། དུད་འགྲོ་མི་དགོས་ཏེ་ལྷ་དང་མིའི་ལུས་སུ་སྐྱེས་པ་ཡིན་ན་ཡང་ཚོགས་གསོག་ཡག་གི་ཐབས་ཤེས་མ་ཤེས་པ་དེ་ག་རེ་རེད་ཟེར་ན་སྐྱེས་བུ་དམ་པ་ཅིག་ལ་མ་བསྟེན་པས་ལན་པ་རེད། དེ་མི་བསྟེན་པ་ཡང་རྒྱུ་གང་ལ་ཡིན། སྐྱེས་བུ་དམ་པའི་ཡོན་ཏན་མ་མཐོང་བས་ལན་པ་ཡིན། དེ་མི་བསྟེན་པ་ག་རེ་ཟེར་ན། སྐྱེས་བུ་དམ་པ་ལ་སྐྱེས་བུ་དམ་པ་ཡིན་པའི་ཆ་འཇོག་མ་བྱས་པའི་ཕྱིར། སྐྱེས་བུ་དམ་པ་ལ་བ་རིན་ཐང་མ་བརྩིས་པའི་ཕྱིར། སྐྱེས་བུ་དམ་པའི་ཡོན་ཏན་མ་ཤེས་པ་དེ་ལ་བརྟེན་ནས། ཨ་ནི་ང་ཚོས་སྐྱེས་བུ་དམ་པ་བསྟེན་དགོས་པ་རེད། ཡོན་ཏན་མ་མཐོང་བ་དེ་ཡང་ག་རེ་ལན་པ་རེད་ཟེར་ན། ཡོན་ཏན་མ་མཐོང་བ་ཡང་དེའི་ཡོན་ཏན་ལ་ཤེས་འདོད་མ་སྐྱེས་པས་ལན། ད་ཁོ་ཡོན་ཏན་ཅན་ཅིག་ཡོད་རེད་བསམ་ས་དགོས་ར། ང་ཚོ་ད་ཁོ་ཡོན་ཏན་ཅན་ཁོ་ཡོད་ན་ཡོད། དེ་ང་ད་གར་ཤོར་ཟེར། ཡོད་ན་ཡོད་བསམ་པ་རེད་ཅིག་ཕར་གཡུག་བཞག་མ་གཏོགས་པའི་འོ་ད་དེ་དངོས་གནས་དེ་དེ་འདྲའི་ཅིག་གི་དེ་ནི་པའི་སྐྱེས་བུ་དམ་པ་ཅིག་གར་ཤོར་རེད། སྡུག་བསྔལ་ལས་གྲོལ་བའི་ཐབས་མ་ནོར་བ་སྟོན་ནུས་པ། བདེ་བ་དམ་པ་ཐོབ་པའི་ཅིག་ལམ་མ་ནོར་བ་སྟོན་ནུས་པ་དེ་འདྲའི་ཅིག་གི་སྐྱེས་བུ་དམ་པ་དེའི་རྩར་ད་དངོས་གནས་དྲང་གནས་གར་ཤོར་བླང་དོར་མ་འཛོལ་བ་ཅིག་ཐབས་ལམ་ཅིག་ཞུ་དགོས་འདུག་བསམ་པ་རེད། དེ་འདྲའི་ཅིག་བློ་སྐྱེས་པ་ཡིན་ན། ཨ་ནི་ཁོ་རང་གི་ངང་གིས་སྐྱེས་བུ་དམ་པ་དེ་ཅིག་ཡོན་ཏན་ཟེར་ན་འདྲ་འདུག་དེ་དམ་པ་དེའི་ཁྱད་ཆོས་རང་མཐོང་ཡོང་གི་རེད། ཤེས་འདོད་མ་སྐྱེས་པ་དེ་ཡང་ད་གཅིག་གི་རྗེས་ལ་གཅིག་རེད་ད། ཤེས་འདོད་མ་སྐྱེས་པ་དེ་ཡོན་ཏན་དེ་ལ་མ་དད་པས་ལན་པ་ཡིན། ཡོན་ཏན་དེ་ལ་བློ་ཁོག་མ་ཕྱོགས་པ། ཡོན་ཏན་དེ་ལ་ཡང་ཨ་ནི་བས་ང་ཚོས་ཅིག་བས་ཁ་ཕྱོགས་རེ་མ་སོང་ན་བས་ཡོན་ཏན་དེ་ལ་རྒྱབ་སྤྲོད་བྱེད་ཅིག་བསྡད་པ་རེད་མ་གཏོགས། དེ་ལ་ཡང་བློ་ཁ་ཕྱོགས་ཡོད་མ་རེད། དེས་ལན་པ་རེད། ཡོན་ཏན་དེ་ལ་དད་འདུན་མེད་པར་ཐར་པ་དོན་དུ་མ་གཉེར་བས་ལན་པ་ཡིན། ཐར་པ་དོན་དུ་མི་གཉེར་བ་ཚེ་འདི་པའི་ལས་ཀྱི་མཐའ་དོན་དུ་གཉེར་བས་ལན། ཚེ་འདི་པའི་དོན་གཉེར་ཡང་འཆི་བ་མི་དྲན་པས་ལན་པ་ཡིན། འཆི་བ་མ་དྲན་པ་ཡང་དུས་རྟག་པར་ད་ལྟའི་ལུས་ལོངས་སྤྱོད་ཁ་རྗེ་དབང་ཐང་རླུང་རྟ་འདི་ཐམས་ཅད་རྟག་པར་ཡོད་སྙམ་པའི་བདེན་ཞེན་འདི་ལན་པ་ཡིན་པས་འཁོར་བ་ལ་བདེན་ཞེན་འདི་ལྡོག་དགོས་པར་གདའ་སྟེ། ཀུན་གྱི་རྩ་བ་དེ་བས་ཏེ་ད་བདེན་ཞེན་འདི་རེད་ཤག་འདི་བས་གར་སོང་རེད། ད་བས་ལྡོག་པ་རྒྱག་དགོས། དགེ་བའི་བཤེས་གཉེན་ཆེན་པོར་བྱས་པ་ཚོ་ལ་ཡང་མྱོང་བར་དཀའོ། དགེ་བའི་བཤེས་གཉེན་རེད་ཟེར་མཁན་འདི་ཚོ་ལས་ཨ་ནི་འཁོར་བའི་བདེན་ཞེན་ལྡོག་པ་དེ་འདྲ་དཀའ་ལས་ཁག་པོ་འདུག་ལར་ཡང་སེམས་ཅན་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་མེད་པ་ཉམ་ཆུང་བ་མཐུ་རྩལ་ཞན་པ་འདི་རྣམས་བྱིས་ཕྲུག་བྱིས་པའི་ལག་ཏུ་ཕྱིན་པ་ལྟ་བུ་དང་། ཁྱི་གུ་ལོང་བ་མས་དོར་བ་ལྟ་བུ་ཅི་བྱེད་གཏོལ་དང་བྲལ་བ་འདི་རྣམས་ཀྱིས། འཁོར་བ་སྡུག་བསྔལ་དུ་མ་ཤེས་ཏེ་འཁོར་བ་འདི་ལ་བདེ་བ་ཞིག་འདུག་སྙམ་ནས་ཟས་གོས་ཀྱི་འབྱོར་པ་དང་སྙོམ་ལས་དང་གཉིད་དང་འཁྲིག་པ་སོགས་ལ་ཆགས་ནས་ཡར་འཕགས་ཏུ་མི་སྟེར་བ་ཡིན་པས་འཁོར་བའི་བདེ་བ་འདི་ནི་ཁ་ཟས་དུག་ཅན་དང་འདྲ་སྟེ་ཇི་ཙམ་དུ་ལོངས་སྤྱད་ཅིང་སྡུག་བསྔལ་གྱི་དུག་ཁ་ཇེ་ཆེར་འགྲོ་བ་ཡིན། འཁོར་བའི་བདེ་བ་འདི་སྡུག་བསྔལ་ཡིན་པའོ། ཡིན་པ་འོ་སྐོལ་ཚུ་རོལ་མཐོང་བ་རྣམས་ཀྱིས་མངོན་སུམ་དུ་མ་རྟོགས་ཀྱང་། ད་འཁོར་བ་འདི་པའི་སྡུག་བསྔལ་ཡིན་པ་ད་མངོན་སུམ་དུ་རྟོགས་ཡོད་མ་རེད་དེ། འཕགས་པ་རྣམས་ཀྱིས་འཁོར་བའི་བདེ་བ་ཐམས་ཅད་སྡུག་བསྔལ་དུ་མངོན་སུམ་དུ་རྟོགས་པའི་དཔེར། འཁོར་བའི་བདེ་བ་འདི་འཁོར་བ་ལ་སྡུག་བསྔལ་དུ་མ་ཚོར་བར་བྱིས་པ་སོ་སོའི་སྐྱེ་བོ་རྣམས་ལ་འཁོར་བའི་བདེ་བ་ལག་མཐིལ་དུ་བསྡུས་བཞག་པ་དང་འདྲ་ལ། འཕགས་པ་རྣམས་ལ་ནི་ འཁོར་བའི་བདེ་བ་ནི་སྡུག་བསྔལ་དུ་ཚོར་ཏེ། འཕགས་པ་རྣམས་ལ་འཁོར་བའི་བདེ་བ་མིག་ཏུ་རྡུལ་ཚུད་པ་དང་འདྲ་བ་དེ་ཡིན་ཏེ། ད་དཔེར་ན་དཔེ་རུ་ཆ་བཞག་པ་ཡིན་ན། ལག་པའི་སྒང་ལ་ཡང་ཨ་ནི་ཐལ་བ་ཅིག་ག་རེ་ཟེར་རེད། ཐལ་བ་རུ་བཞག་བཞག་པ་ཡིན་ན་ཨ་ང་ཚོར་བ་ཡོང་གི་མ་རེད་པ། ཡིན་ན་ཡང་མིག་ལ་ཐལ་བ་རུ་འཛུལ་བ་ཡིན་ན་ཨ་ནི་ལམ་སང་ཚོར་བ་ཡོང་གི་རེད་པ། ད་ག་ནང་བཞིན་ང་ཚོ་སོ་སོའི་སྐྱེ་བོ་རྣམས་ཀྱིས་འཁོར་བའི་བདེ་བ་དེ་ལག་མཐིལ་དུ་རྡུལ་བཞག་པ་ལྟ་བུ་ཁོ་སྡུག་བསྔལ་ཡིན་པ་མ་ཚོར་རེད། འཕགས་པ་རྣམས་ཀྱིས་མིག་ལ་རྡུལ་འཛུལ་བ་ནང་བཞིན་འཁོར་བའི་བདེ་བ་དེ་སྡུག་བསྔལ་ཡིན་པ་ཚོར་རེད། སྡུག་བསྔལ་ལུང་ལས། འདུལ་བ་ལུང་ལས། སྔོན་དགྲ་བཅོམ་པ་སེར་སྐྱ་བཟང་མོས་མ་སྐྱེས་དགྲའི་གྲོང་དུ་བསོད་སྙོམས་སུ་རྒྱུ་བ་ན། མ་སྐྱེས་དགྲས་དབང་མེད་དུ་བཟུང་ནས་མི་ཚངས་སྤྱོད་བྱས་པས། དགྲ་བཅོམ་པ་སེར་སྐྱ་བཟང་མོས་ཟག་བཅས་ཀྱི་སྒོ། མ་སྐྱེས་དགྲའི་ཕོ་བྲང་བཅུག་མ་ཐག་དགྲ་བཅོམ་པ་ལ་སྙིང་གི་ཐོག་ཏུ་ལྕགས་ཀྱི་གཏུན་བུ་མེ་འབར་བ་ཙམ་བཞག་པས་སྡུག་བསྔལ་བྱུང་སྐད་དོ། དེས་ན་འོ་སྐོལ་འཁོར་བའི་བདེ་བ་འདི་བདེ་བ་མ་ཡིན་པར་སྡུག་བསྔལ་ལ་བདེ་བར་འཁྲུལ་པ་ཡིན་ཏེ། སྨྱོན་པས་ཆུ་བོ་ལ་ཁང་བཟང་དུ་མཐོང་བ་ལྟ་བུའམ། ཡང་ན་མེ་མདག་གི་ཁར་རྩྭ་སྐྱ་བཀྲམ་ནས་བཞག་པ་ལ་མི་ངལ་བར་བདེ་བར་འདུ་ཤེས་ནས་གཉིད་ལོག་པ་ལྟ་བུ་ཡིན་ནོ། ད་གང་ལྟར་ག་རེ་ཟེར་ཡས། ཚན་རིག་པ་ཚོས་ཟེར་གྱི་འདུག་ཨ། ང་རང་ཚོའི་ཀླད་པ་དེ། མིའི་ཀླད་པ་དེ། ཨ་ནི་ཅིག་འཇིགས་པ་གློ་བུར་བ། སྡུག་བསྔལ་དང་འཇིགས་པ་གློ་བུར་བ་ཟེར་ནས་འདྲ་འདུག་མངོན་གསལ་དོད་པོ་དེ་ཚོ་མ་གཏོགས་པའི་གི། རྒྱང་རིང་པོ་ནས་ཡོད་པའི་ད་སྡུག་བསྔལ་ཟེར་ནས་འདྲ་འདུག་སྡུག་བསྔལ་གཏིང་ཟབ་མོ་དང་འཇིགས་སྐྲག་པའི་ག་རེ་ཟེར། གཞི་རྒྱ་ཆེ་བའི་འཇིགས་སྐྲག་དེ་ཚོ་ང་ཚོས་ཧ་གོ་མ་རེད། དཔེར་ན་ཆ་བཞག་པ་ཡིན་ན། སྟག་ཅིག་སོ་སོའི་མདུན་ལ་ཡང་དཔེར་ན་གོམ་པ་གཉིས་གསུམ་ཅིག་གི་མཚམས་ལ་སྟག་ཅིག་སླེབས་ཡོང་གི་ཡོད་ན། དེ་ནི་ང་ཚོ་སྐྲག་འགྲོ་གི་རེད་པ། སྐྲག་ནས་བྲོས་འགྲོ་གི་རེད་པ། སྟག་ཊའི་གར་འདྲ་བོ་ཅིག་སླེབས་ཡོང་ན། ད་ཡིན་ན་ཡང་སྟག་ཅིག་ཨ་ནི་པའི་ལོ་ཟླ་བ་གསུམ་གྱི་རྗེས་ལ་སླེབས་ཡོང་གི་འདུག་ད་ཟེར་ད། ཨ་ནི་པའི་ཁྱེད་རང་ཚོ་པའི་གཟབ་གཟབ་གྱིས་ཟེར་ལབ་ན་ཅང་སྐྲག་གི་མ་རེད་པ། ད་ཁོ་སླེབས་ཡོང་ན་ཡང་ཁྱད་པར་གང་ཡང་མི་འདུག་བསམ་ས་ར་ཅིག་ཁོ་བློ་བདེ་པོ་ཅིག་བསྡད་བསྡད་ཀྱི་རེད་པ། བྱས་ཙང་། ད་ཡིན་ན་ཡང་དེང་སང་གི་དུས་ཚོད་ལ་ཨ་ནི་པའི་ག་ཚོད་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་ཙང་། སྔོན་མ་ཡིན་ན་དེ་འགྲིག་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་དེ་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་པའི་དེང་སང་དུས་ཚོད་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ཡིན། དཔེར་ན་ཁོར་ཡུག་གི། དཔེར་ན་ཁོར་ཡུག་གི་ད་པའི་ག་རེ་ཟེར་རེད་དེ། དཀའ་ངལ་མང་པོ་ཞེ་པོ་ཅིག་ང་ཚོས་ལམ་སང་ཧ་གོ་ཡ་མེད་པ། དཀའ་ངལ་ཅིག་ནི་ཡོང་བསྡད་ཀྱི་ཡོད་པ་ཅིག་ལ་དེ་རྒྱ་ཆེ་དྲགས་རུ་ཆོད་བྱས་ང་ཚོས་ལམ་སང་ཧ་གོ་ཐུབ་ཀྱི་ཡོད་མ་རེད། ང་ཚོས་ལམ་སང་ཧ་གོ་ཐུབ་མེད་པ་ཡིན་ཙང་ང་ཚོ་སྣང་མེད་བཏང་བཞག་ཡོད་རེད། ནམ་ཞིག་གི་ཚེ་ན་ཁོ་ག་རེ་ཟེར། སྡུག་བསྔལ་རགས་པ་རུ་ཆགས་ནས་པའི་ཆགས་པའི་མཚམས་ལ་ཡང་ཨ་ནི་འགྱོད་པ་སྐྱེས་ཀྱང་ཕྱིས་ཟིན་པ་རེད། དེ་ལས་དཔེ་མཚོན་རེ་བཞག་པ་ཡིན་ན། ཧ་ཡང་ར་བ་གཅིག་གི་སྣོད་ཆས་གཅིག་གི་ནང་ལོགས་ལ་ཡང་ཆུ་གྲང་མོ་ཞིག་བླུགས། དེའི་ནང་ལོགས་ལ་སྦལ་པ་ཅིག་བཞག་བཞག་ན། སྦལ་པ་ཡོད་པ། སྦལ་པ། སྦལ་པ་ཅིག་བཞག་ཨ་ནི་འོག་ནས་མེ་ཅིག་བཏང་བཞག་ན། མེ་ཆུང་ཆུང་ཅིག་བཏང་བཞག་ན། སྦལ་པ་ཁོ་རང་བསམ་པ་ད་ང་རང་ཆུའི་ནང་བསྡད་དུས་བསམ་བློ་བདེ་ནས་བསྡད་དུས་ཡོད། ད་ནམ་ཞིག་གི་ཚེ་ན་ཁོ་ཆུ་ཚ་པོ་ཡིན་པ་ཆུ་ཁོལ་ཡོང་གི་རེད། འོག་ནས་ཁོལ་ཡོང་དུས་ཙང་ན་ཆུ་ཁོལ་མ་ཡིན་པ་ག་རེ་ཟེར་ཚ་པོ་ཡིན་པ་ཚོར་བའི་སྐབས་སུ་ཅི་དྲག་རེད། ཨ་བ་ཙི་འགྲོ་བ་ཐར་ཐུབ་མ་རེད། འོ་དེ་ནང་བཞིན་ད་ང་ཚོའི་གི་དེ་ག་རེ་ཟེར་རེད། སོ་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 ལ་ཡ་གསལ་འདེབས་དང་སོ་སོས་སོ་སོ་ལ་ཡ་ལམ་སྟོན་མ་བྱས་པ་ཡིན་ན་ང་ཚོའི་ཀླད་པ་འདི་སོ་སོ་མགོ་སྐོར་བཏང་གི་རེད་ད། མཚམས་མཚམས། ཀླད་པ་འདི་མགོ་སྐོར་བཏང་ནས་ཅིག་བདེ་བ་མིན་ན་ཡང་བདེ་བ་ལྟར་བདེ་བ་ལྟར་སྣང་བསྡད་ཡ་སོགས། ད་ནང་བཞིན་ཅིག་ག་རེ་ཟེར་འཇིགས་པ་ཅན་ཡིན་ན་ཡང་འཇིགས་པ་མེད་པ་ལྟར་སྣང་བསྡད་ཡ་སོགས་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་སོ་སོའི་ཀླད་པ་ལ་སོ་སོས་ཡིད་ཆེས་བྱ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ང་ཚོ་ཅིག་ག་རེ་ཟེར། འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་བ་མ་རེད་པ། ད་གང་ལྟར་ད་མང་པོ་ཞིག་ལ་བཤད་སྐད་ཆ་མི་འདུག་ད་གང་འདི་རེད་རེད་ད། དེས་ན་འོ་སྐོལ་འཁོར་བའི་བདེ་བ་ནི་བདེ་བ་མ་ཡིན་པ་སྡུག་བསྔལ་ལ་བདེ་བར་འཁྲུལ་པ་ཡིན་ཏེ་སྙམ་པ་དེ་བྱས། དེས་ན་འཁོར་བ་མཐའ་དག་སྡུག་བསྔལ་དུ་ཤེས་པ་ཅིས་ཀྱང་དགོས་པར་འདུག་གསུངས། ད་ང་རང་ཚོ་འདུལ་བ་མདོ་རྩ་བའི་ནང་ལོགས་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཏེ་སྐད་ཆ་བཤད་དུས་ཙང་ནི་ད། སོ་སོ་ཐར་པའི་སྡོམ་པ་མཚན་ཉིད་པ་ཞིག་ཐོབ་དགོས་པ་ཡིན་ན་ཨ་ནི་ངེས་འབྱུང་གི་འདི་ག་རེ་ཟེར་བློ་རྣལ་མ་སྐྱེ་དགོས་རེད་གསུངས་པ་རེད་པ། ད་ངེས་འབྱུང་གི་རྩིས་ཟིན་པ་ཅིག་དགོས་རེད་གསུངས་པ་རེད་པ། ད་དེ་ནས་ཡིན་དུས་ཙང་ནས། ངེས་འབྱུང་གི་རྩིས་མ་ཟིན་པས་ཨ་ནི་ད་ཅིག་སོ་ཐར་གྱི་སྡོམ་པ་གསུངས་པ་རེད་པ། ད་དེ་སོ་ཐར་གྱི་སྡོམ་པ་ག་འདྲ་རེ་བཞག་དགོས་ན་ད་གོ་ཆོད་པ་གསུངས་པ་རེད། ད་དེ་ད་ ད་དེ་ལ་ཅིག་དཀའ་ལས་དེ་བྱུང་ད་གཡུག་ཞུ་ད་གཡུག་ཞུ། ད་གང་ལྟར་གང་ཡིན་ནའི་མིན་ནའི་གར་སོ་ཡས། རབ་ཏུ་བྱུང་བ་དེ་ཚོའི་གི་གང་ལྟར་ཅིག་རང་གི་ད་དེ་མ་བཤད་འདི་ཟེར་གཡུག་ཞུ། འཁོར་བ་ན་བདེ་བའི་མཆོག་ལོངས་སྤྱོད་པ་ཡང་འཁོར་ལོས་སྒྱུར་བ་དང་བརྒྱ་བྱིན་དང་ཚངས་པ་ལས་ལྷག་པ་མེད་ཀྱང་འཁོར་ལོས་སྒྱུར་བའི་རྒྱལ་པོ་གྲགས་པ་མཐའ་ཡས་ལྟ་བུ་མཐར་ལྟོགས་གྲིར་ཤི་བ་དང་། བརྒྱ་བྱིན་དང་ཚངས་པ་ཡང་རང་རང་གི་ལས་ཀྱི་འབྲས་བུ་ལ་སྤྱད་དེ་རྫོགས་ཟིན་པའི་འོག་ཏུ་ཤི་ནས་སློང་མོ་བའི་བུར་སྐྱེ་བ་སོགས་ག་ནས་བསམ་ཀྱང་འཁོར་བ་འདི་མ་བདེ་བ་ཞིག་འདུག་རེ་སྐན། དེས་ན་འཁོར་བ་འདི་སྡུག་བསྔལ་དུ་མཐོང་བ་ཞིག་གལ་ཆེ། འཁོར་བ་འདི་སྡུག་བསྔལ་དུ་མཐོང་ན་འཁོར་བ་ལ་བློ་མི་ལོག་པ་མི་སྲིད། འཁོར་བ་ལ་བློ་ལོག་ན་ཐར་པ་དོན་དུ་མི་གཉེར་བ་མི་སྲིད། ཐར་པ་དོན་དུ་གཉེར་ན་ད་ལན་གྱི་མི་ལུས་ཐོབ་པ་འདི་ལ་ཐར་པ་ཞིག་སྒྲུབ་མ་ཐུབ་ན་ཕྱིས་ཐར་པ་སྒྲུབ་མི་ཐུབ་པའི་བློ་མི་སྐྱེ་བ་མི་སྲིད། དེ་སྐྱེས་ན་ད་ལན་གྱི་མི་ལུས་འདི་ལ་འཁོར་བའི་རྐྱེན་ཤིན་ཏུ་མང་བས་ན། ནམ་འཆི་ཆ་མེད་བློ་མི་སྐྱེ་བ་མི་སྲིད། ནམ་འཆི་ཆ་མེད་ཀྱི་བློ་ཐུན་མོང་མ་ཡིན་པ་ཞིག་སྐྱེས་ན་སྐྱེས་མ་ཐག་ཏུ་དམ་པའི་ཆོས་མིན་པ་གཞན་གང་གིས་ཡང་བྱ་བ་ལ་མི་འཇུག་པར་ཅི་བྱེད་དམ་པའི་ཆོས་ཁོ་ན་བྱེད་པ་ཞིག་འོང་བར་གདའ་སྟེ། དེ་འདྲ་བའི་མི་དེ་རྭ་སྒྲེང་ན་བཞུགས་པའི་དགེ་བསྙེན་རྒན་པོ་དེ་མ་གཏོགས་ངས་ནི་མཐོང་མ་མྱོང་། ཞེས་གསུངས་པར་གདའ་ཟེར། ད་པོ་ཏོ་བས་ཀྱི་ད་དེ་འདྲ་བའི་མི་དེ་ཨ་ནི་པའི་རྭ་སྒྲེང་ལ་ཡོད་པའི་དགེ་བསྙེན་རྒན་པོ་དེ་འབྲོམ་སྟོན་པ་དེ་མ་གཏོགས་ངས་ནི་ཞེ་དྲག་མཐོང་མ་མྱོང་ཟེར། ད་པོ་ཏོ་བས་དེ་འདྲ་གསུངས་ཡོད་པ་འདྲ། ད། ད་དེ་འདྲའི་རེ་ཞིག་ཕལ་ཆེར་དེ་འདྲའི་རེ་ཞིག་མི་འདྲ་བ་ཞིག་ཡིན་ན། ད་ངའི་དུས་ཚོད་རྫོགས་ཚར་ཞིག་སྐར་མ་5་ཞིག་ཡོད་ཚར་ཞིག་ད་མ་ཁྱེད་རང་ཚོ་རྟགས་གསལ་བཏོན་དུས་ཙམ་དུས་ཚོད་བསྒྲིགས་པ་ནང་བཞིན་ང་ལ་ཅིག་སྒྲིག་དགོས་ཟེར། སྐར་མ་40་ཐམ་པ་དེ་ཏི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 ་སྐད་རྒྱག་ཡིན། ད་དེ་ཕལ་ཆེར་འདི་འདྲའི་རིགས་ཡིན་པ་འདྲ་ལ་ནི་འདི་ག་ཚོད་ཙམ་ཞིག་ད་བ་ལས་གསུངས་པ་ད་ཅི། ད་དེ་ནས་དངོས་གནས་བྱས་ན་སུ་ཙམ་ཚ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 ་མ་རེད། ངས་ཧ་གོ་རེད། ཚ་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 མ་རེད། ཤོག་གུ་500་ཚང་མ་ཚང་མ་ཆེ། ཚ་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 མ་རེད། ད་དུང་དཔེ་འདི་འདྲའི་ཨུ་ཚུགས་རྒྱག་ཅིག་འདྲ་མི་རྒྱག་ཅིག་སང་ཉིན་ན་ཚ་ཕོག་བྱས་ལས་ཀ་གཞན་དག་འདི་བྱེད་མ་ཐུབ་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་འགན་འཁུར་ཐུབ་མཁན་རེ་ཡོད་པས། བཟང་བྱས་ངས་འདི་སེམས་བཟང་བྱས།